ད་སྐུ་མགྲོན་གཙོ་བོ་ཁོང་བཀའ་ཟུར་དྭང་བླངས་ཕུན་ཚོགས་བཀྲ་ཤིས་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ་ཡིན། སྐུ་མགྲོན་རྣམ་པ་དང་། ཨ་ནི་བོད་མིའི་དབུ་ཁྲིད་རྣམ་པ་ཚོ། དེ་རིང་ད་རིང་ཕེབས་མཁན་ཕྱོགས་མཐའ་ཁག་བོད་མིའི་སྐུ་ཚབ་རྣམ་པ་ཚོ། དེ་རིང་རྡ་རམ་ས་ལ་བཞུགས་སྒར་དུ། ང་ཚོ་རྒྱལ་གཅེས་ལྷག་བསམ་ཆེན་པོ་ཡོད་པའི་རྒྱལ་གཅེས་བོད་མིའི་སྐུ་ཚབ་རྣམ་པ་ཚོ། ད་རེས་མིག་རིལ་གྱི་མདུན་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་དབུ་ཁྲིད་འོག་བཙན་བྱོལ་བོད་མི། ཨ་ནི་བོད་ཀྱི་བུད་མེད་ཚོགས་པ་ད་ག་རེ་སོང་ཅིག་སླར་གསོ་བྱས་པ་དང་ཡིན་ན་ཡང་གསར་བཟོ་བྱས་པའི་ཐོག་ལ་ཨ་ནི་ད་ལན་ལྷན་ཚོགས་ཚོགས་ནས་ད་རེས་བོད་རྒྱལ་ཡོངས་བུད་མེད་ཚོགས་པ་ཐེངས་དང་པོ་ཚོགས་ཐུབ་པའི་དེའི་ཐོག་ལ། ངས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡོད། 1959ལོ་ཟླ་བ་3པ་ཚེས་པ་10ཉིན་བོད་སྒེར་ལངས་ཀྱི་ད་མི་མང་ཚོ་མ་གྲོས་བསམ་པའི་ཐོག་ལ་བོད་རང་བཙན་རང་དབང་སྒེར་ལངས་ཀྱི་ལས་འགུལ་བྱས་པའི་འདི་སྐབས་ལ་ང་ཚོ་བོད་ཀྱི་བུད་མེད་ཚོ་ད་སྙན་གྲགས་ཅན་གྱི་ད་ཀུན་བཟང་ལགས་གཙོས་པའི་བོད་ཆོལ་ཁ་གསུམ་གྱི་བུད་མེད་ཡོངས་རྫོགས། འདིའི་ཐོག་ལ་ཁོ་རང་ཚོས་སོ་སོ་རང་སྲོག་བློས་བཏང་བྱས་ནས། ད་ང་ཚོ་དགྲ་བོ་གཙོ་བོ་རྒྱ་དམར་ལ་ངོ་རྒོལ་དྲག་པོའི་ཐོག་ལ་རྔམ་སྟོན་ཁྲོམ་སྐོར་བྱས་པ། དེའི་ཐོག་ལ་རང་ཉིད་སོ་སོ་གི་རང་སྲོག་བློས་བཏང་བྱས་མང་པོ་ཅིག་བྱུང་ཡོད་རེད། ཁོང་ཚོ་བོད་མི་རིགས་ཀྱི་དོན་དུ་ལེགས་སྐྱེས་ཆེན་པོ་ཅིག་ཕུལ་ཐུབ་པ་བྱུང་ཡོད་རེད། ད་རེས་ང་ཚོ་ད་བྱེས་འབྱོར་བོད་ཀྱི་བུད་མེད་ཚོགས་པ་དེ་ཐོག་ནས་དམ་པ་དེ་རྣམས་ཀྱི་ཁྲག་རྒྱུན་དེད་ནས་ཁོང་ཚོ་གི་མཛད་རྗེས་བཟང་པོ་དྲན་གསོ་དང་མྱ་ངན་གནང་བ་དེ་གལ་ཆེན་པོ་ཞིག་རེད། ད་ཆ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་གཞིར་བཟུང་གིས་ཨ་ནི་ད་འོང་རྡ་རམ་ས་ལ་བཞུགས་པའི་ ད་བོད་མི་དབུ་ཁྲིད་རྣམ་པ་ཚོས་ཐུགས་ཁུར་ཆེན་པོ་གནང་བྱས། ས་གནས་ཁག་ལ་ཕར་འབྲེལ་བ་གནང་བྱས་ནས་ད་རེས་པའི་ལྷག་བསམ་དམ་གནང་གི་ཐོག་ལས་ཨ་ནི་བོད་ཀྱི་བུད་མེད་ཚོགས་པ་བསྐྱར་དུ་ཚུགས་ཐུབ་པའི་དེ་ལ་རླབས་ཆེན་གྱི་ལས་འགུལ་དེ་ངས་ཐུགས་རྗེ་ཆེ་སླར་ཡང་ཡང་ཞུ་བ་དེ་འདྲ་ཡིན། ད་ཚོགས་པ་དེ་ནི་ཚུགས་ཐུབ་པ་ཙང་ག་རེ་ཟེར་གྱི་གལ་ཆེན་པོ་གལ་མ་རེད། དེ་གལ་ཆེ་ཡ་ག་རེ་ཟེར་ན། ཕྱིན་ཆད་ལག་ལེན་བསྟར་ཡ་དེ་ད་མུ་མཐུད་ལག་ལེན་བསྟར་ཡ་ཞེ་དྲག་གལ་ཆེན་པོ་རེད། ཡིན་ཙང་མ་འོངས་པ་ལ་ད་ལྟ་བྱས་པ་ལས་བྱས་ན་མ་འོངས་པ་ཞེ་དྲག་གལ་ཆེན་པོ་ཡིན་ཙང་། འདི་ལས་ང་ཡིད་ཆེས་ཆེན་པོ་ཡོད། གནང་ཐུབ་ཡ་ཡིད་ཆེས་ཆེན་པོ་ཡོད། རེ་བ་ཡ་ཞུ་གི་རེ་འདུན་ཞུ་གི་ཡོད། ད་དང་པོ་དེ་ཞུ་ཡ་གཅིག་ལ། རྒྱལ་སྤྱིའི་བུད་མེད་ཚོགས་པ་དེ་ཡ་གཅིག་ག་རེ་ཟེར། གོང་ས་སྐྱབས་མགོན་ཆེན་པོའི་ཡང་དག་པའི་དབུ་ཁྲིད་འོག་ལ་བོད་བསྟན་སྲིད་རང་དབང་གི་སླར་གསོ་ལས་དོན་གྱི་ཐོག་ལ་བསམ་བློ་ཆུ་ཚད་ཀྱི་གོང་འཕེལ་གཏོང་ཡ་དེ་ཐབས་ཤེས་བྱ་དེ་གལ་ཆེན་པོ་གཅིག་དང་། ལྷག་པར་དུ་ད་ནང་ཁུལ་ནང་ལ་ད་མཐུན་སྒྲིལ་བྱེད་ཡ་དེ་ཞེ་དྲག་གལ་རྩ་ཆེན་པོ་རེད། དེ་མ་ཟད་ད་ཕན་ཚུན་གཅིག་གིས་གཅིག་ལ་བརྩི་མཐོང་དང་། ཕན་ཚུན་རོགས་རམ་བྱེད་ཡ་དང་། དཀའ་ངལ་ལ་བཟོད་བསྲན་གདོང་ལེན་གནང་ཡ་དང་། ད་ང་ཚོ་རང་གི་དམིགས་ཡུལ་མདུན་ལམ་ད་བོད་རང་དབང་རང་བཙན་ཐོག་ལ། དེ་གི་ལངས་ཕྱོགས་ལ་ཤར་རྒྱག་འགྲོ་ཐུབ་ཡ་དེ། དེ་ཐུགས་ཁུར་ཆེ་བཞེས་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་མ་ཟད། ད་བུ་ཕྲུག་ཚོ་ད་སོ་སོ་རང་གི་ད་བུ་ཕྲུག་ཡིན་ཙང་ག་རེ་བྱེད་ནས་ཀྱི་ག་རེ་སོགས་ཀྱི་གཅེས་སྐྱོང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ལ། ཡང་ག་རེ་སོགས་ཀྱི་ཕ་གི་དང་མ་སོང་ན་ཅ་ལག་བཏང་ཡ་དེ་ཞེ་དྲག་ཉེན་ཁ་ཆེན་པོ་རེད། དེ་མ་ཡིན་པའི་ཐོག་ལ་ཀྱི་ད་ཨ་མ་ཚོ་འགན་རེད་ཀྱི། ད་པ་ཕ་ཚོ་གི་འགན་ཞེ་དྲག་གལ་མེད་ཟེར་གི་ཞུ་མེད། ད་ཡང་ཨ་མ་ཚོ་ཞེ་དྲག་གལ་ཆེན་པོ་རེད། ཡིན་ཙང་ད་སློབ་སྦྱོང་བྱེད་ཡ་དེ་སློབ་གྲྭ་ཐོག་ལ་ད་ཕལ་ཆེར་ང་ཚོ་བོད་མི་ཚོ་སློབ་ཕྲུག་ཚོ་ཕལ་ཆེར་གྱི་སློབ་གྲྭ་འདི་བུ་ཆེན་ཁག་དང་སློབ་གྲྭ་ཁག་ཉི་མ་སློབ་གྲྭ་དང་གཏན་འཇགས་སློབ་གྲྭ་དང་ཕལ་ཆེར་མ་ཚུད་པའི་མེད་བསམ་གི། ཡིན་ཙང་སློབ་གྲྭ་གཅིག་པོ་ནང་ལ་སློབ་སྦྱོང་བྱས་པ་དེ་སྤུ་གུ་ཚོ་ལ་ཤེས་ཡོན་ཐོག་འདང་གི་རེད་པས་ཟེར་ན། ཡང་བྱས་ན་དེ་ཁག་པོ་རེད། ག་རེ་ཟེར་ན་སློབ་གྲྭ་གི་སློབ་སྦྱོང་དེ་ཡང་དེ་སོ་གལ་ཆེ་ཤོས་དེ་ག་རེ་ཟེར་ན། སོ་སོ་ནང་ལ་ཕ་མ་ཚོ་སློབ་སྦྱོང་སྤྲད་ཡ་དེ་གལ་ཆེ་ཤོས་རེད། ད་ག་རེ་ཟེར་ང་ཚོ་ད་བོད་ཀྱི་ད་གསོ་སྐྱོང་། བོད་ཀྱི་ད་རིག་གཞུང་། བོད་ཀྱི་ད་ག་རེ་ཟེར་གྱི། ད་གོམས་གཤིས་འདི་གའི་ཐོག་གི་སློབ་སྦྱོང་དང་འདི་བྱུང་ན་སྤུ་གུ་དེ་མ་འོངས་པ་ཡར་འཚར་ལོངས་སྒང་ལ་ད་སློབ་གྲྭ་གི་སློབ་སྦྱོང་དང་ཕ་མ་གི་སློབ་སྦྱོང་ག་རེ་སྤྲད་པ་འདིའི་ཐོག་ལ་ཉིད་དུ་བྱུང་ན་མ་འོངས་པ་ཡི་སྤུ་གུ་དེ་འཚར་ལོངས་སྒང་ལ་ད་སྤྱོད་པ་ཡག་པོ་ཡོང་བ་དང་། ཀུན་སྤྱོད་དང་གང་ཅིའི་ཐད་ནས་ད་སྐྱོན་མེད་པ་རེད། དེ་ཡོང་བ་དེ་ཞེ་དྲག་གི་དེ་འདྲས་བྱུང་ན་མི་རིགས་དང་རྒྱལ་ཁབ་ཐོག་ལ་ཕན་ཐོགས་ཆེན་པོ་རེད། ད་ལྷག་པར་དུ་གཞུང་གི་འདུ་བ་ཞལ་འདེབས་ཞུ་ཡ་དང་སྤྱི་ཚོགས་ནང་ལ་ཡོད་ནའི་ཕན་ཐོགས་ཆེན་པོ་ཡོང་གི་རེད། གོང་ས་མཆོག་གིས་ད་ང་ཚོ་བོད་མི་ཚོ་དྲི་གསུང་གསལ་གསལ་གྱི་ད་བཀའ་སློབ་གནང་བཞག་པ་ད་མང་པོ་བྱུང་ཡོད་རེད། ཨོ་དེའི་ཐོག་ལ་ཚང་མ་ལ་ངས་དུ་བ་ཞག་དང་ཞོར་ལ་ཉམས་ལེན་གྱི་སློབ་སྦྱོང་བྱེད་ཐུབ་ན། དེ་སོ་སོ་ཐོག་ལ་ཕན་ཐོགས་ཀྱི་རེད། མི་ལ་ཕར་སློབ་གསོ་རྒྱག་ཡ་ཐོག་ལ་ཕན་ཐོགས་ཀྱི་རེད། དེ་ཞེ་དྲག་གལ་ཆེན་པོ་ཅིག་དེ་རེད། འདི་ནས་ད་གཙང་སྦྲ་དང་ཅིག་ཐོག་ལ་ཅིག་སོ་སོ་ནང་ཡིན་ན་འདྲ། ཁོར་ཡུག་ནང་ད་དུ་བ་ཅིག་ཉེ་འགྲམ་དུ་བ་ག་བ་ཡིན་ནའི་གཙང་སྦྲ་ཐོག་ལ་ཐུགས་ཁུར་ཆེ་ཤོས། ད་གང་སོང་ཚ་བ་ལུང་པ་དང་དེ་ཡོད་རེད། ཨོ་དེ་འདྲའི་ཐོག་ཅིག་དགོངས་བཞེས་གནང་ཡ་གནང་ཐུབ་ན་ཡག་པོ་མེད་འགྲོ་བསམ་ཡོད་ཅིག་ད་ཨ་ནི་དེ་ནས་མཐའ་དོན་རེ་བཞིན་ན་སྨོན་འདུན་ཞུ་ཡ་ཅིག་ལ་གོང་ས་སྐྱབས་མགོན་ཆེན་པོ་ མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ང་ཚོས་བོད་རང་དབང་རང་བཙན་མྱུར་དུ་ཐོབ་ཡག་གི་སྨོན་འདུན་ཞུ་གི་ཡོད། དེ་མ་ཟད་ད་ང་ཚོས་བོད་མིའི་ཚོགས་པ་དེ་ཡང་བོད་རང་བཙན་གྱི་ལས་དོན་སྒྲུབ་ཡག་གི་ཐོག་ལ་ཞབས་འདེགས་ཡག་པོ་ཞུ་ཐུབ་ཡག་གི་སྨོན་ལམ་ཞུ་གི་ཡོད། ཚང་མ་ལ་སྐུ་ཁམས་བཟང་པོ་ཡོང་བའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་འདི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་དང་པོའི་སྐུ་མགྲོན་གཙོ་བོ་བདེ་སྲུང་བཀའ་ཟུར་སྐུ་ངོ་མཆོག་དང་། བཀའ་ཤག་ད་ག་ནང་བཞིན་སྤྱི་འཐུས་ལྷན་རྒྱས་རྣམས་དང་། ཨ་ནི་ཚོགས་པ་ཁག་གི་འཐུས་མི་རྣམས་དང་། ཨ་ནི་ཕྱི་རྒྱལ་ཁག་ནས་ཕེབས་པའི་དོན་གཅོད་རྣམ་པ་ཚོ་དང་། ད་ག་ནང་བཞིན་བློ་མཐུན་གྱི་ང་ཚོ་དེ་ཚོགས་མི་ཕྱོགས་མཐའ་ཁག་ནས་ཕེབས་པ་དང་། ད་ག་ཡོད་པ་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་ནས་བར་ལམ་ཡང་མང་པོ་ཅིག་གིས་ད་ང་ཚོ་དེ་སླར་གསོ་ཞུས་གནང་དགོས་ཀྱི། གང་ཡིན་ཟེར་ན་དེ་ང་ཚོའི་སྤྱི་ཚོགས་ནང་ལ་ཐུགས་ཕན་གསོས་པའི་རེ་བ་འདུག། ཡིན་ནའི་ཡང་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ད་ལྟ་ཚོགས་པ་ཅིག་སྐྱིད་སྡུག་མང་དྲགས་མེད་ནའི་ཉུང་དྲགས་མི་འདུག། དེ་འདྲས་སོང་ཙང་ཡང་སྐུ་མདུན་དགོངས་གཞི་དང་མ་མཐུན་ན་ནི་དཔེ་གསར་པ་རེ་ཞུ་བ་རེ་བ་དེ་འདྲས་ཡི་བྱུང་བ་རེད། ཨ་ནི་དེ་འདྲས་བྱུང་བཞིན་པའི་སྒང་ལ་ཡ་ད་ཉིན་སྤྱི་འཐུས་འོས་འདེམས་ཀྱི་ཚོགས་ཆེན་སྐབས་ལ་ཡ་ཨ་ནི་བཀའ་སློབ་གནང་པའི་ཞོར་ལ་ཡ་ཐུགས་ཞོར་ལ་ཡ་ང་ཚོའི་བུད་མེད་ཚོ་ལ་ཡ་ཨ་ནི་དཔེར་ན་ཚོགས་པ་སྐྱིད་སྡུག་ཟེར་མཁན་དེ་ཡག་པོ་ཞིག་བྱེད་ཐུབ་ན་སྤྱི་ཚོགས་ལ་ཕན་ཐོགས་རེད། དཔེར་ན་ང་ཚོའི་དེ་བུད་མེད་ཚོགས་པ་ཟེར་ནས་ཡོད་རེད། དེ་ཚོའི་གྲས་ཡོད་བྱས་ཡག་པོ་ཞིག་གནང་ཐུབ་ན་ཐུགས་ཕན་གསོས་ཀྱི་རེད། ཡིན་ནའི་དེ་ནི་ད་འཇའ་ཡལ་བའི་བཟོ་འདྲ་ཆགས་བཞག་མི་འདུག་བཀའ་གནང་དུས། ཨ་ནི་ང་ཚོའི་སེམས་ལ་ཡོད་པ་དེ་དེ་དུས་བཀའ་གནང་པའི་བཟོ་འདྲ་བྱས་ནས་ཚང་མ་ལོག་དཔེ་སེམས་ཤུགས་ཞེ་པོ་ཅིག་སྐྱེས། ཨ་ནི་དམིགས་བསལ་རྡ་རམ་ས་ལ་བཞུགས་གདན་འཇགས་པའི་བུད་མེད་ཚོས་ལམ་སང་འཛོམས་གནང་བྱས་ནས། ད་ང་ཚོས་དེ་གནང་ན་འགྲིག་གི་ཡོད་པ་འདྲ། ཐུགས་དགོངས་ད་ག་ཡོད་པ་འདྲ། དགོངས་པ་དང་མ་མཐུན་པ་གང་ཡང་མི་འདུག་གསུངས་བྱས་ལམ་སང་འཛོམས་གནང་བྱས། 1985 ཟླ་བ་9 པའི་ཚེས་10ཉིན་ལ་ཡ་ཨ་ནི་ཡི་གེ་ཚོགས་འདུ་ལ་ཡ་འཛོམས་གནང་དུས་བུད་མེད་མང་པོ་ཞེ་པོ་ཅིག་རྒན་གཞོན་ཚང་མ་འཛོམས་བྱས། ཨ་ནི་ཚོགས་འདུ་ཡག་པོ་ཞེ་དྲག་བྱུང་གནང་སོང་། ཨ་ནི་དེ་སྐབས་ད་ང་ཚོའི་དུ་ཞེ་དྲག་ཞེ་དྲག་ནི་དེ་ས་གནས་གཅིག་པོ་ལ་ཡོད་པའི་བུད་མེད་ཚོས་གནང་མཁན་ཡང་སྐལ་མི་འདུག། དེ་འདྲ་སོང་ཙང་ད་གང་དྲག་ཅི་དྲག་སོང་དུས་ད་ང་ཚོའི་དམིགས་ཡུལ་ལྟེ་བ་དེ་ད་ལྟ་ཚོགས་པ་ནི་ཡོད་བཞིན་པ་རེད། ད་ལྟ་གསར་པ་བཙུགས་བཞག་པ་གང་ཡང་མ་རེད། སྔ་མོ་ནས་ཡོད་པ་ཅིག་རེད། ད་ག་ནང་བཞིན་ང་ཚོའི་བུད་མེད་དཀྱིལ་ལ་ཡ་སྐུ་ཡོན་ཅན་མང་པོ་ཡོད་རེད། ད་གང་ག་འཛོམས་བྱས་ནས་ཚོགས་ཆེན་ཚུགས་ཐུབ་ན་ཡག་པོ་འདུག་གསུངས་བྱས་ནས་འདི་ལ་ཡ་ཐུགས་ཐག་ཆོད་གནང་བ་རེད། ད་ཚོགས་ཆེན་ཚུགས་གནང་བ་ལ་ཡ་ལམ་སང་ཚོགས་ཆེན་བཙུགས་ཀྱི་ཡིན་ཟེར་ཚང་མ་ཕེབས་རོགས་གནང་ཞུ་ཡ་ལ་ཡ་དཀའ་ངལ་ག་རེ་བྱུང་ཚང་མས་མཁྱེན་གསལ་རེད། བྱས་ཙང་འདི་ལ་ཡ་ད་ཡང་རྒྱུན་ལས་རེ་བྱས་ནས་ཁོ་རང་ཚོས་ཕར་ཚུར་བྱས་ཕྱག་བྲིས་བཏང་ཡ་དང་ཕར་ཚུར་འབྲེལ་བ་ཞུ་ཡ་དེ་གས་བྱས་ནས་གཅིག་གནང་ན་ཉེས་མེད་འགྲོ་ཟེར་བྱས། ཨ་ནི་རྡ་རམ་ས་ལ་ས་ཁུལ་ནང་ལ་ཡོད་པའི་བུད་མེད་ཚོའི་དཀྱིལ་ནས་སྟེགས་བུའི་ནང་གི་གཟུངས་བཟང་ཟེར་བྱས་ང་ཚོ་རྒྱུན་ལས་མི་བདུན་ཅིག་དང་། ཨ་ནི་ཡང་དེའི་ཕྱི་ལ་ཡ་ཕྱག་རོགས་གནང་མཁན་མི་18བྱས་ནས་ང་ཚོ་རྒྱུན་ལས་ཚུགས་གནང་བ་ཡིན། ཨ་ནི་རྒྱུན་ལས་བཙུགས་དུས་ད་ང་ཚོ་སོ་སོ་སོའི་ལས་ཀ་ཡོད་ཙང་ད་ག་ནང་བཞིན་ཁ་ཤས་དགེ་རྒན་གནང་མཁན། ཁ་ཤས་ལས་ཁུངས་ཕྱག་ལས་གནང་མཁན་དེ་འདྲ་སོང་ཙང་ཚུགས་ཐུབ་ཀྱི་མི་འདུག། དེ་ཡིན་ནའི་གཟའ་སྤེན་པ་སྤེན་པ་ཨ་ནི་ད་ག་ནང་བཞིན་ལས་ཁུངས་དང་དགེ་རྒན་གྱི་ལས་འགན་མེད་མཁན་ཚོས་ག་དུས་ལྕོགས་ལྕོགས་བྱས་ནས་ཕར་ཚུར་འབྲེལ་བ་ཞུ་ཡག་ཏུ་བྱས་ནས་ཕར་ཕྱི་རྒྱལ་དང་རྒྱ་གར་གང་ག་བསྡོམས་པའི་ས་ཁུལ་62ཙམ་ཅིག་ལ་འབྲེལ་བ་ཞུས་པ་ཡིན། ཨ་ནི་དེའི་ནང་ནས་ཚུར་གནས་ཚུལ་སྣེ་ལེན་མང་ཆེ་གིས་བཏང་གནང་བྱུང་། ཨ་ནི་དེའི་ནང་ནས་22། ས་གནས་22ལ་ཡ་ཡན་ལག་བཙུགས་ཚར་ཕྱག་བྲིས་འབྱོར་གནང་བྱུང་། ཨ་ནི་25གིས་ད་ལྟ་བཙུགས་ཚར་མེད་དེ། ཡིན་ནའི་ཁྱེད་རང་ཚོས་འབོད་སྐུལ་གནང་བ་ནང་བཞིན་ང་ཚོའི་སེམས་ལ་ད་ག་ནང་བཞིན་རེ་བ་ཡོད། བྱས་ཙང་བཙུགས་ཀྱི་ཡིན་ཟེར་བྱས་ནས་ང་ཚོ་སེམས་ཤུགས་སྐྱེ་ཡག་གི་ཕྱག་བྲིས་ཡག་པོ་ཞེ་དྲག་འབྱོར་བྱུང་། ཨ་ནི་དེ་འདྲས་ད་ལྟ་ཚོགས་ཆེན་དེ་ཡར་ཕེབས་ཐུབ་ན་ག་ཚད་བྱུང་བྱུང་། གལ་སྲིད་མ་བྱུང་ནས་ཚོགས་མི་གཉིས་ལས་མ་ཉུང་བ་ཆུད་གནང་རོགས་གནང་ཞུ་དུས། ཚོགས་མི་གཉིས་གཉིས་བྱས་ནས་ད་ལྟ་ས་གནས་12ནས་དེ་ཆུད་གནང་ཡོད། ཨ་ནི་དེ་ནས་ང་ཚོའི་ཚོགས་པ་འདི་ད་ལྟ་སླར་གསོ་ཞུ་དགོས་ཡ་དམིགས་ཡུལ་ལྟེ་བ་ནི་སྐུ་ངོ་མཆོག་ནས་བཀའ་གནང་བ་ནང་བཞིན་ང་ཚོའི་བུད་མེད་ཚོགས་པ་བཙུགས་བྱས་ནས་གཞུང་ལ་ཐུགས་ཕན་གསོས་པ་དང་ཡར་རྒྱས་ཐེབས་ཐུབ་པའི་ཁྱད་པར་ཆེན་པོ་དེ་ང་ཚོས་བཏང་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་ད་ལྟའི་གཞུང་གི་གནས་སྟངས་དེ་བལྟས་པ་ཡིན་ན་ད་ལྟ་ ང་ཚོ་སྐྱེ་དམན་ཡིན་ཟེར་བྱས་ནས་ཐབ་ཀྱི་འཁྲིས་ལ་གབ་བྱས་མ་བསྡད་བྱས་ག་རེ་ཕན་ཐུབ་ཕན་བཟོས་ནས་གནང་དགོས་ཡག་གི་གོ་སྐབས་ཅིག་ལ་ཡ་སླེབས་བསྡད་ཡོད་ཙང་། ད་གང་དྲག་ཅི་དྲག་བསམ་བྱས་ནས་སླར་གསོ་ཞུས་བཞག་པ་དེ་འདྲ་ཅིག་ཡིན་ཙང་། ད་ང་ཚོས་ག་རེ་གནང་ཐུབ་འདུག་ཅེས་ཟེར་དུས། དཔེར་ན། མ་འོངས་པའི་རྒྱལ་ཁབ་ལ་ཡ་ཞབས་ཕྱི་ཞུ་དགོས་བྱུང་ན་ཞུ་སྙན་ལྟེ་བ་ད་ལྟའི་སྤུ་གུ་ཚོ་དང་གཞོན་ནུ་ཚོ་ཆགས་ཀྱི་ཡོད་ཙང་། གཞོན་ནུ་དེ་གས་དེ་ཡ་ཡག་པོ་ཅིག་བཟོ་ཡག་དེ་ང་ཚོའི་ཨ་མ་ཚོ་འགན་ཆེན་པོ་ཞིག་འདུག་བསམ་གི། དེ་འདྲས་སོང་ཙང་བུད་མེད་ཚོགས་པ་འདིའི་ནང་ཚང་མ་མང་ཆེ་ཨ་མ་དང་ཨ་ནི་མ་འོངས་པའི་ཨ་མ་རྐྱང་སོང་ཙང་། ང་ཚོས་ཐུགས་ཁུར་ཆེན་པོ་ཅིག་བཞེས་པ་ཡིན་ན། ཨ་ནི་མ་འོངས་པའི་གཞོན་སྐྱེས་དེ་གས་དེ་ལ་ཡ་བོད་པའི་རིག་གཞུང་རེད། སྐད་ཡིག་རེད། གང་ཅིའི་ཐད་ནས་ང་ཚོས་ཞར་དང་ཞོར་ཐུགས་སྣང་ཞིག་གནང་བྱས་གནང་པ་ཡིན་ན། སློབ་གྲྭ་ཁག་རྒན་ལགས་ཚོ་ལ་ཐུགས་ཕན་གསོས་པ། ད་ག་ནང་བཞིན་གཞུང་ལ་ཡ་གཞུང་ཞབས་ཡག་པོ་དེ་འདྲས་སྟོན་ཐུབ་ཡག་ལ་ཕྱག་རོགས་ཞུ་ཐུབ་ཀྱི་རེད་བསམ་གི། ད་ལྟ་ཡིན་ནའི་གཞུང་ཞབས་ཡག་པོ་མེད་མ་རེད། ང་ཚོ་དངོས་གནས་དྲང་གནས་སྤོབས་པ་སྐྱེ་ཡག་གི་གཞུང་ཞབས་དེ་འདྲས་ཡོད་རེད་དེ། ཡིན་ནའི་ཡག་པོ་ཡར་རྒྱས་ལ་ཐབས་མེད་པ་སོང་ཙང་། ང་ཚོས་དེ་ཚོའི་ཕྱོགས་ནས་ཕྱག་རོགས་ཞུས། ད་ག་ནང་བཞིན་ཞར་དང་ཞོར་གནང་ཡ་གལ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ཞུས་ན། དཔེར་ན་དེང་སང་སྤུ་གུ་གཞོན་སྐྱེས་ཚོས་ཕྱི་རྒྱལ་སྐད་ཡིག་ཕར་བཞག་ནས་སོ་སོའི་སྐད་དེ་གཙང་མ་ཅིག་མ་བརྒྱབ་བྱས་སྐད་ཡིག་མང་པོ་ཞིག་དེ་ནང་འདྲེས་བྱས་སྐྱོན་མཁན་མང་པོ་འདུག་དེ་ཚོ་ཡིན་ནའི་ང་ཚོ་བུད་མེད་ཚོས་གནང་མ་ཐུབ་ཡ་གལ་མི་འདུག་བསམ་གི། ཞར་དང་ཞོར་ལ་རྨོ་ལགས་ཅིག་ཡིན་ནའི། ཅིག་དེ་བོད་སྐད་གཙང་མ་མ་རེད་ད་གསུང་ཡ་བཟོ་འདྲ་དེ་འདྲས་གསུངས་པ་ཡིན་ན། ང་ཚོ་ད་ལྟ་སོ་སོའི་རྒྱལ་ཁབ་མེད་ཙང་སྐད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་ཞིག་མཐོང་གི། དེ་ཚོའི་ཆ་ནས་ལས་ཕྱག་རོགས་ཞུ་ཐུབ་ཀྱི་རེད་བསམ་གི། ཨ་ནི་ད་ག་ནང་བཞིན། དཔེར་ན་སྐྱེས་ཕོ་སྨན་སུ་ཡིན་ནའི་རྒན་གཞོན་སུ་ཡིན་ནའི་སོ་སོའི་ལུང་པའི་རང་བཙན་མ་དགོས་མཁན་ནི་སུ་གང་ཅིག་ཡོད་མ་རེད། དེ་འདྲས་སོང་ཙང་རང་བཙན་གྱི་ཕྱོགས་ལ་ཡིན་ནའི་ང་ཚོ་ག་དུས་ཡིན་ནའི་ག་རེ་བྱེད་གསུངས་པ་ཡིན་ནའི། ཕྱག་རོགས་ཞུ་ཡག་གི་ཆེད་དུ་ཡ་ཨ་ནི་ཚོགས་པ་ཞིག་བཙུགས་གནང་ཐུབ་ན་ཡག་པོ་མེད་འགྲོ། ཨ་ནི་ད་ག་ནང་བཞིན་ང་ཚོའི་ཚོགས་པ་འདི། བཀའ་ཤག་ཁོང་རྣམ་པ་ལ་ཞུ་རྒྱུ་བྱུང་། ཚོགས་པ་འདི་གཞན་དང་འདྲ་གི་མེད། གཞན་དང་མ་འདྲ་ང་ཚོས་ཅིག་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད། བྱེད་ཀྱི་ཡིན་བསམ་པའི་སྤོབས་པ་དེ་མེད་དེ། ཡིན་ནའི་ང་ཚོའི་འདིའི་ནང་ལ་ད་ལྟ་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་མེད་ཙང་། ཨ་ནི་ཆིག་སྒྲིལ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཙང་། དེ་ཚོའི་ཕྱོགས་ནས་ལ་ཡང་ང་ཚོའི་བུད་མེད་ཚོའི་ཆ་ནས་ཕྱག་རོགས་འདྲ་པོ་ཏོག་ཙམ་ཞུ་ཐུབ་མ་ཡོང་ངས་བསམ་པའི་རེ་བ་ཆེན་པོ་འདུག་ད་ག་ནང་བཞིན་ང་ཚོའི་བུད་མེད་ཚང་མ་ལོག་དགོངས་པ་ད་ག་ཡོད་རེད་བསམ་གི། ཨ་ནི་དེ་འདྲས་སོང་ཙང་ད་ནི་ང་ཚོའི་དེ་ཚོགས་ཆེན་ཅིག་ཚུགས་ཡག་ཐུགས་གཏན་འཁེལ་བྱས་ནི། ས་ཁུལ་12ནས་ཚོགས་མི་རྣམ་པ་ཚོ་ཕེབས་ཡོད་རེད། ང་ཚོས་སྒྲིག་གཞི་རེད་གང་ག་གཏན་འབེབས་གནང་བྱས། ཨ་ནི་རིམ་པས་དཔེ་ད་རང་བཙན་ཟེར་བྱས་ནི་ང་ཚོ་དེང་སང་གྲི་དང་མདུང་འཁྱེར་བྱས་ནི་ཐད་དགོས་ཡ་ཡོད་མ་རེད་དེ། ཡིན་ནའི་རང་བཙན་ལ་ཕན་ཡག་གི་ཕྱག་ལས་ག་རེ་གནང་དགོས་ཡག་འདུག་དེ་ཚོ་གནང་ཐུབ་ཡག་དེ་གས་དེ་མར་སྒྲིག་གཞིའི་སྒང་ལ་ཕབ་བྱས་ནི་གནང་ཡག་གི་རེ་བ་ཡོད། ད་ནང་བཞིན་ད་ལྟ་ཞུ་གི་དེ་ཞུ་ཡག་ཅིག་ལ། གལ་ཆེ་ཅིག་དང་ཞུ་དེ་ཞུ་ཡག་ལ་ད་ལྟ་ང་ཚོའི་བུད་མེད་ཀྱི་དཔེ་བཟང་ད་ག་ནང་བཞིན་རྒྱལ་ཁབ་ལ་བཀའ་དྲིན་ཅན་གྱི་ཕྲེང་རིང་ལྷ་ལྕམ་སྐུ་ཞབས་ང་ཚོའི་དཔེ་དེ་རཱཇ་པུར་ནས་ཆིབས་གནང་རོགས་གནང་ཟེར་བྱས་ཞུས་པ་ཡིན། ང་ཚོའི་རེ་བ་ནང་བཞིན་ཨ་ནི་ཁོང་གིས་སྐུ་ལས་ལ་མ་འཛེམས་བྱས། དེ་སྐུ་ལས་ལ་ཁྱོན་ནས་མ་འཛེམས་བྱས་དེ་འདྲ་སེ་ཆིབས་གནང་། ད་ག་ནང་བཞིན་ང་ཚོ་ཁ་ལབ་མང་པོ་གནང་། དེ་ཚོ་ཡིན་ནའི་ང་ཚོས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་སྐུ་ངལ་མ་འཛེམས་བྱས་དེ་ཚོ་ཆིབས་གནང་བ་དེར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་ང་ཚོའི་ཚོགས་པ་འདི་གཏན་འབེབས་གནང་ཚར་དུས་མང་ཆེ་ཅིག་ལ་ནི་ང་ཚོ་བསམ་བློ་བཏང་ཡ་ཟེར་གལ་མི་འདུག་ལ་ཞེ་དྲག་ཤེས་ཀྱི་མི་འདུག་ཡིན་ནའི་ཨ་ནི་ད་ལྟ་ནང་བཞིན་ལས་ཁུངས་ག་པར་བཅར་བ་ཡིན་ནའི་རེད། བཀའ་སློབ་ཞུ་ག་ག་པར་བཅར་ནའི་ད་ལྟ་གནང་བ་ནང་བཞིན་མུ་མཐུད་བྱས་ང་ཚོ་བཀའ་སློབ་གནང་རོགས་གནང་། ཕ་མས་སྤུ་གུར་བཀའ་གནང་བ་ནང་བཞིན་བཀའ་སློབ་གནང་བྱས་ཁྱེད་ཚོས་འདི་འགྲིག་མི་འདུག་ཕ་གི་འགྲིག་མི་འདུག་འདི་བྱས་ན་ཡག་པོ་མི་འདུག་ཟེར་བཀའ་གནང་ན་ང་ཚོས་དགའ་བསུ་ཞུ་གི་ཡིན། ཐུགས་རྗེ་གནང་། ད་ལྟ་རང་གཞུང་བཀའ་ཤག་ནས་བཀའ་སློབ་གསུང་བཤད་གནང་རྒྱུ་ཡིན། ད་རེས་བོད་ཀྱི་བུད་མེད་ཚོགས་པ། དེ་ཡང་ད་བོད་ཡོངས་རྫོགས་ཀྱི་བུད་མེད་ཚང་མ་ཁྱབ་པའི་ཚོགས་པ་ཞིག་བྱས་བྱས། དེ་ཡང་དེའི་མཛད་སྒོ་ཚོགས་ཆེན་ཐེངས་དང་པོ་དེ་ཚུགས་པའི་དུས་སྐབས་ཅིག་ཡིན་པ་རེད། ཨ་ནི་གཞི་རྩའི་1959། ཨ་ནི་ཕྱི་ཟླ་3པའི་ཚེས་པ་12ནས་ཨ་ནི་བོད་ཀྱི་བུད་མེད་ཚོགས་པའི་ལས་འགུལ་དེ་འགོ་ཚུགས་པ་ཅིག་ཡིན་པ། ད་ལྟ་གོང་དུ་གསུང་བཤད་གནང་བ་ནང་བཞིན་རེད། དེ་ཡང་ཨ་ནི་རང་བཞིན་གྱིས་ཅིག་ང་རང་ཚོའི་ཅིག་རྒྱལ་ཁབ་སོ་སོའི་ཅིག་རྩ་ཁྲིམས་ཀྱི་ལམ་ལུགས་གཞིར་བཟུང་འདྲ་བོ་ཚོགས་པ་དང་སྤྱི་འཐུས་ཟེར་ཡ། དེ་འདྲའི་གི་ཅིག་རྒྱུ་མཚན་གྱི་ཆ་ནས་མ་ཡིན་པ། ཨ་ནི་བོད་རྒྱལ་ཁབ་ཀྱི་ཐོག་ཏུ་ཨ་ནི་རྒྱ་མི་ཡིས་པའི་བཙན་དབང་དབང་བསྒྱུར་བྱས་པའི་གི་རྒྱུ་མཚན་ལ་ཡ་དངོས་སུ་ངོ་རྒོལ་གདོང་ལེན་བྱེད་པའི་ཚོགས་པ་ཅིག་བཙུགས་བྱས་འདུག་སེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་སྒང་ལ། གཞི་རྩ་དེ་འདྲས་ཀྱི་ལྡན་པའི་གི་ཚོགས་པ་དེ་ད་རེས་བསྐྱར་གསོ་དང་སྦྲགས་བྱས། ཨ་ནི་ཡོངས་རྫོགས་དེ་ཁྱབ་པའི་ཚོགས་པ་ཅིག་དངོས་སུ་ཚུགས་པའི་མཛད་སྒོ་ཅིག་གནང་གི་ཡོད་པ་ཡིན་ཙང་། ངས་དེ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ཚོའི་ཅིག་འཐབ་རྩོད་ཀྱི་ངོ་བོ་དེ། རྙོག་དྲ་ཚ་རུ་འགྲོ་གི་ཡོད་པ་གཅིག་དང་ལས་འགན་ལྗིད་རུ་འགྲོ་གི་ཡོད་པ་གཅིག་ཆགས་ཀྱི་ཡོད་རེད་ཞེས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཕེབས་ཡོད་རེད་ལ། དེ་གཞི་བཟུང་གིས་དངོས་གནས་དྲང་གནས་ཆགས་ཀྱི་ཡོད་རེད། དགྲ་དང་དགྲ་ཡིན་པ་ཡིན་ན་ཡང་དགྲ་དང་དགྲ་ནི་མཉམ་དུ་གཤིབ་དགོས་ཡ། དགྲ་དང་དགྲའི་ངོ་བོ་ཁ་ཁ་ཡིན་ན་ཡང་ལས་ཀ་མཉམ་དུ་བྱེད་དགོས་ཡ། འབྲེལ་བ་མཉམ་དུ་བཟོ་དགོས་ཡ། ད་དེ་འདྲས་ཅིག་གི་གནས་ཚུལ་ཞིག་ཆགས་ཡོང་དུས། དེ་ཡང་དགྲ་གཉེན་གྱི་དབྱེ་བ་མ་འབྱེད་པའི་གི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ད་ཉག་གཅིག་ཡིན་དུས་ཚང་མས་གཟབ་གཟབ་བྱེད་དགོས་ཡ་གི་ད་ལྟའི་དུས་སྐབས་ཀྱི་གནས་ཚུལ་དེ་འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་རེད། ད་དུས་སྐབས་དེ་འདྲས་ཅིག་ཆགས་ཀྱི་ཡོད་པ་ཡིན་དུས་སྒང་ལ་ད་མ་འོངས་པའི་མདུན་ལམ་དེ་ག་རེ་བྱེད་དགོས་རེད། ཨ་ནི་ང་རང་ཚོ་དངོས་གནས་དྲང་གནས་ད། བོད་མི་རིགས་ཡོངས་སུ་རྫོགས་པའི་འདོད་དོན། བོད་མི་མང་ལ་བདེ་སྐྱིད་འབྱུང་ཡག་གི་གཞི་རྩ་དེ་ཡར་སེམས་ལ་ཟིན་དགོས་ཀྱི་ཡོད་རེད། བོད་མི་རིགས་ཡོངས་སུ་རྫོགས་པའི་འདོད་དོན་དེ་ག་རེ་རེད། དེ་བོད་རང་དབང་རང་བཙན་ཡིན་པ་རེད། བདེ་སྐྱིད་དེ་ག་རེ་ཡིན་པ་རེད། མི་ལ་རང་དབང་མེད་ན་བདེ་སྐྱིད་ཡོང་ཡ་མེད་པ་དེ་ཐག་ཆོད་ཀྱི་ཡོད་པ་ཡིན་ཙང་། ཨ་ནི་བོད་མི་མང་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕེབས་པ་གཞིར་བཟུང་བདེ་སྐྱིད་ཡོང་གི་ཡོད་པ་ཅིག་དང་བོད་མི་མང་གི་འདོད་བློ་ཁེངས་པ་ཅིག་དགོས་ཀྱི་ཡོད་པ་དེའི་ཐོག་ཏུ། ཨ་ནི་ང་རང་ཚོ་བོད་མི་མང་གི་མདུན་ལམ་ཡིན་པ་ཅིག་ལ་གཞི་བཞག་ནས། མདུན་ལམ་དེའི་ཐོག་ཏུ་ཡང་གོམ་པ་རྒྱབ་ཐུབ་ཀྱི་ཡོད་པ་ཅིག་མདུན་ལམ་དེའི་ཐོག་ལ་ཡང་སླེབས་ཐུབ་ཀྱི་ཡོད་པ་ཅིག་ད་ཚང་མས་བསམ་བློ་བཏང་དགོས་ཡ་དེ་རེད། དེ་འདྲ་ཡིན་པ་ཡིན་དུས་སྒང་ལ་རྒྱུ་མཚན་དེའི་ཡ་ཆ་རྐྱེན་འདྲ་པོ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད། དེ་ཡ་གཙོ་ཆེན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དགོངས་དོན། བཀའ་སློབ་གནང་དང་གནང་མུས་ཡིན་པ་དེ་རྗེས་དེ་ཡ་ང་རང་ཚོ་སེམས་ལ་བཞག་དེ་རྗེས་དེ་ཡ་དུས་ཡང་ཡང་སྦྱང་བརྡར་བྱས། དུས་ཡང་ཡང་གླེང་མོལ་བྱས། དུས་ཡང་ཡང་ཕན་ཚུན་འགྲེལ་བརྗོད་བྱས་ནས་དེ་རྗེས་དེ་ཡ་སྙིང་དེ་འཇགས་ཐུབ་པ་ཅིག་དུས་སྐབས་ཐེངས་རེ་ཙམ་རེ་ཙམ་མེད་པར་དུས་རྒྱུན་དུ་ནས་དེ་རྗེས་ཀྱི་ཡ་སྙིང་དོན་དེ་རྗེས་དེ་བསམ་བློའི་ནང་ལ་སླེབས་ཐུབ་པ། འགན་འཁུར་ཐུབ་པ། དོ་ཁུར་བྱེད་ཐུབ་པ་ཅིག་བྱེད་ཡ་དེ་ད་གཙོ་བོའི་ནང་གི་གཙོ་བོ་རེད། ད་ག་ནང་བཞིན་གཉིས་པ་དེ་ཡ་གཅིག་གི་བོད་མི་ཡོངས་སུ་རྫོགས་པ་ཆོལ་ཁ་དང་ལུང་ཚན་གྱི་ཁྱད་པར་མེད་པ། ད་ག་ནང་བཞིན་གཅིག་གི་རིགས་རུས་དང་ཕོ་མོ་གི་དབྱེ་བ་མེད་པ། ཚང་མ་ཡོངས་སུ་རྫོགས་པ་བོད་མི་རིགས་ཤ་ཁྲག་གཅིག་གྱུར་ཡིན་ནས་ཡིན་པ་གཞིར་བཟུང་གཅིག་གཅིག་ཡིད་གཅིག་ལ་ཆེ་བའི་ཕན་ཚུན་ཡོངས་སུ་རྫོགས་པ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱིས་ཡོང་ཐུབ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་སྤྱི་ཚོགས་དེའི་ནང་ལ་ཡ་ད་གིན་གོང་དུ་གསུང་བཤད་གནང་ནང་བཞིན་རེད། ཚོགས་པ་དང་སྐྱིད་སྡུག་ཁག་མང་པོ་ཅིག་ཡོད་རེད། ཡིན་ནའི་དེ་ཚོ་ཕན་ཚུན་གྱི་བར་ལ་ཡ་གཅིག་གི་དོགས་པ་རྣམ་རྟོག་སྐྱེ་རེས་མ་ཡིན་པ། ཚང་མས་གཅིག་གི་ཁ་གྲོས་བློ་གྲོས་བཟང་པོ་ཅིག་གི་ཐོག་ནས། ཕན་ཚུན་གདུང་ཤུགས་མཉམ་སྐྱེད་བྱེད་ཡ་ཅིག་ངེས་པར་དུ་ཡོང་དགོས་ཀྱི་ཡོད་རེད་ལ། དེ་རྗེས་དེར་ཚང་མས་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་བོད་ཀྱི་བུད་མེད་ཚོགས་པ་ཟེར་ཡ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཚོགས་པའི་ནང་ནས་ཁྱབ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ལ། སྲིད་དོན་གྱི་ངོ་བོ་ཆ་ནས་བྱས་པ་ཡིན་ན་ཡང་ནུས་ཤུགས་ཆེ་ཤོས་ཅིག་མཚོན་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་ཡོངས་རྫོགས་ཀྱི་བོད་ཀྱི་བུད་མེད་ཚོ་དང་བོད་མི་རིགས་ཡོངས་སུ་རྫོགས་པ་ལ་ཁྱབ་པ་ཙམ་དུ་མ་ཡིན་པས། གཅིག་གི་འཛམ་གླིང་སྤྱིའི་བུད་མེད་ཀྱི་གནས་ཚད་དང་ལྡན་པ། དེ་དང་གཅིག་གི་འབྲེལ་བ་བྱེད་ཐུབ་པ། དེའི་གི་གཅིག་གི་མིང་ཁོངས་ལ་ཡོད་པ་ཅིག་ཡོང་མ་ཐུབ་ཡ་མེད་པ་ཡིན་དུས། རྒྱུ་མཚན་དེ་འདྲས་ཀྱི་གཙོ་བོ་བཞག་པའི་ཐོག་ནས་ཨ་ནི་བསམ་བློ་དང་ལས་ཀ་བྱེད་དགོས་ཡ་དེ་བཞིན་དེ་ཡང་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་གཅིག་གི་ཞེ་དྲག་ངས་རྒྱས་བཤད་ཞུ་གི་མེད། ད་གིན་སྐུ་ངོ་བདེ་སྲུང་བཀའ་ཟུར་ཨ་ནི་ཚོགས་འདུ་གི་སྐུ་མགྲོན་གྱི་གཙོ་བོ་ཐོག་ནས་གསུང་བཤད་གནང་པ་དེ་རྗེས་དེ་ལ་ཡ་ངས་ཤུགས་སྣོན་ཞུ་ཡ་ཡིན། དེ་རྗེས་ཀྱི་སྙིང་དོན་དེ་རྗེས་དེ་ཚང་མས་དགོངས་པ་ལ་འཇགས་པ་ཅིག་གནང་ན་ཨ་ནི་མ་འཐུས་པ་གང་ཡང་མི་འདུག་དེ་རྗེས་དེ་ཞུ་ཡ་ཡིན། ཨ་ནི་ད་རེས་ ཚོགས་འདུ་འདིའི་ཐོག་ནས་སླར་ཤེས་འཇོན་ཡར་རྒྱས་ཀྱི་དངོས་གནས་དྲང་གནས་ལས་ཀ་དེ་བྱེད་དང་། ལས་ཀའི་རིགས་ག་འདྲས་ཅིག་བྱས་པ་ཡིན་ནའི་ལམ་ལྷོང་ཡོང་ཡག་གི་ངས་རེ་འདུན་དང་སྨོན་འདུན་ཆབས་ཅིག་ཞུ་གི་ཡིན། ཨ་ནི་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ལ་ཡང་བར་ཆད་མེད་པ་ཐུགས་ཀྱི་བཞེད་དགོངས་དེ་བཞིན་དུ་ལྷུན་གྱིས་འགྲུབ་པའི་ཆེད་དུ་ཡང་ང་རང་ཚོ་ཡོངས་སུ་རྫོགས་པའི་དུས་དང་རྣམ་པ་ཀུན་ཏུ་ཨ་ནི་གསོལ་འདེབས་སྨོན་ལམ་ཞུ་དགོས་ཡ་དེ་ང་རང་ཚོའི་ལས་འགན་ནང་གི་གཙོ་བོ་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོས་ད་རེས་གདུང་ཤུགས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་དང་སྨོན་ལམ་ཞུ་གི་ཡིན། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་སློབ་གསུང་བཤད་ཡིན། ད་དེ་རིང་འདི་ཚོགས་འདུའི་གཙོ་བོ་བདེ་སྲུང་བཀའ་བློན་ཟུར་པ་ཕུན་ཚོགས་བཀྲ་ཤིས་མཆོག་དང་། རང་གཞུང་བཀའ་ཤག་བཀའ་བློན་སྐུ་བགྲེས་པ། ད་ག་ནང་བཞིན་པའི་བོད་ཀྱི་བུད་མེད་ཚོགས་པའི་དབུ་ཁྲིད་རྣམ་པ། ཨ་ནི་ཚོགས་འདུ་བ་བཅས་ལ་ངས་གནས་ཚུལ་ཐུང་ཙམ་ཅིག་སྙན་སེང་ཞུ་ཡས་འདུག་ཟེར་ཡིན། འདི་དེ་རིང་བོད་ཀྱི་རྒྱལ་ཡོངས་བུད་མེད་ཚོགས་པ་དེ་དངོས་སུ་ཚུགས་ཐུབ་པ་དེ་ལ་ངས་སྐབས་བརྒྱད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམངས་གཙོའི་བཀོད་སྒྲིག་གསར་གཏོད་བཀའ་དྲིན་ཆེ་བ་ནས་གནང་ས་གི་ཕོ་མོ་འདྲ་མཉམ་གྱི་ཁེ་དབང་ལོངས་སུ་སྤྱོད་རྒྱུ། སྐབས་འདིར་ཆབ་སྲིད་ཀྱི་ལས་འགན་ཡང་མཉམ་དུ་བཞེས་དགོས་རྒྱུ་བུད་མེད་རྣམ་པ་ཚོའི་ཐོག་ཏུ་ཐུགས་འགན་ཡོད་པ་ཞིག་འདུག་ཟེར་ཡོད་རེད། དེ་འདྲ་ཡིན་ཙང་བུད་མེད་ཚོགས་པ་འདིས་ད་དངོས་གནས་དྲང་གནས་རིས་སུ་མ་ཆད་པའི་ཨ་ནི་གཞོན་ནུ་རྣམས་ལ་ཨ་ནི་ཤེས་ཡོན་དང་ཆབ་སྲིད་གོ་རྟོགས་ཆེར་གཏོང་རྒྱུ་དང་། མཛད་སྤྱོད་ལེགས་སྤེལ་ཐུབ་ཐབས་གནང་རྒྱུ་དེ་ཐུགས་གལ་ཆེན་པོ་ཞིག་ཏུ་ཆགས་བསྡད་ཡོད། གོང་དུ་ཞུས་པ་བཞིན་ཨ་ནི་བུད་མེད་ཚོགས་པ་འདིའི་ཐོག་ནས་བསྟན་སྲིད་མི་རིགས་ཀྱི་དོན་དུ་རྒྱལ་གཅེས་ཀྱི་སྙིང་སྟོབས་ཞུམ་པ་མེད་པ་ཨ་ནི་བྱས་རྗེས་ལོ་རྒྱུས་ཐོག་ཏུ་འཁོད་ཐུབ་པ་ཞིག་གནང་རྒྱུ་དེ་ཐུགས་གལ་ཆེན་པོ་འདུག་ཟེར་ཆགས་བསྡད་ཡོད་རེད། དེ་ཏན་ཏན་ཆ་ནས་དོན་དུ་འཁེལ་ཐུབ་ཀྱི་རེད་བསམ་གྱི། ད་ལྟ་གོང་དུ་ཚོགས་པ་འདི་སྔོན་བྱུང་གི་བྱིས་དུས་ཀྱི་དམིགས་ཡུལ་བཟང་པོ་ཇི་ལྟར་ཡོད་པ་བཞིན་དུ་སྒྲིག་དོན་གཞིར་བཟུང་གིས་ཨ་ནི་དཔྱིད་ཀྱི་དཔལ་ཡོན་བཞད་པ་ལྟར་ཕྱག་ལེན་དོན་ཐོག་ཏུ་འཁེལ་བ་ཡོང་རྒྱུ་ལ་ཡིད་ཆེས་ཡང་ཡོད་ལ་རེ་བ་ཞུ་རྒྱུ་བྱས་ཐུགས་སུ་ཡོད། དེ་འདྲ་ཡིན་ཙང་ད་མང་པོ་ཞུས་ཀྱི་མི་འདུག་འདི་འདྲ་སོང་ཙང་ཨ་ནི་གོང་དུ་ད་ལྟ་བཀའ་སློབ་གནང་གཞིར་བཟུང་གིས་ཚང་མས་ད་ཚོགས་པ་ཚོགས་ཐུབ་པ་ཙམ་མ་ཡིན་པ། དུས་སྐབས་གཉན་འཕྲང་འདིའི་ཐོག་ལ་ཨ་ནི་ང་ཚོའི་རྩ་དོན་གལ་ཆེ་འདིའི་ཐོག་ལ་གཞིས་བྱེས་བོད་མི་ཡོངས་ཀྱི་རྒྱལ་ཡོངས་བུད་མེད་ཚོགས་པ་འདི་ཨ་ནི་ཡར་རྒྱས་གོང་འཕེལ་ཡོང་ཡ་ཅིག་ལ་ཨ་ནི་རེ་བ་མཐའ་གཅིག་ཏུ་ཞུ་རྒྱུ་བྱས་ཐུགས་སུ་ཡིན། ཨ་ནི་འདི་འགྲུབ་པའི་འགྲོ་གི་རེད་བསམ་གྱི། ཨ་ནི་མཐའ་དོན་ད་ཞུ་ཡ་ཅིག་ལ་བོད་ཀྱི་རྒྱལ་སྤྱིའི་བུད་མེད་ཚོགས་པ་འདི་དམིགས་ཡུལ་བཟང་པོ་ཇི་ལྟར་ཡོད་པ་བཞིན་དུ་ཨ་ནི་མཐའ་དོན་ཐུགས་ཀྱི་བཞེད་པ་ལྷུན་གྱིས་གྲུབ་པ་རྒྱལ་བ་དགྱེས་པའི་མཆོད་སྤྲིན་དང་བོད་བསྟན་སྲིད་མི་རིགས་དང་བཅས་པའི་ཞབས་འདེགས་རླབས་པོ་ཞིག་ཞུ་གནང་ཐུབ་པའི་རེ་བ་དང་སྨོན་འདུན་ཞུ་རྒྱུ་བཅས་བཀྲ་ཤིས་བདེ་ལེགས། དེ་རིང་བོད་ཀྱི་བུད་མེད་ཚོགས་པའི་ཚོགས་ཆེན་ཐེངས་དང་པོ་ཡ་དབུ་འབྱེད་ཀྱི་མཛད་སྒོ་སྐུ་མགྲོན་གཙོ་བོ་བཀའ་ཟུར་ཕུན་ཚོགས་བཀྲ་ཤིས་སྟག་ལྷ་མཆོག་དང་། རང་གཞུང་བཀའ་ཤག་མི་སྤྱི་མཆོག་བོད་མི་མང་སྤྱི་འཐུས་ཚོགས་གཙོ། ཨ་ནི་གཞན་ཡང་སྐུ་མགྲོན་རྣམ་པ་དང་། ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཚོགས་ཆེན་ཐེངས་དང་པོའི་ཚོགས་འདུ་ལ་ཡར་ཕེབས་པའི་ཕྱོགས་དང་ཕེབས་པའི་ཚོགས་མི་ཚང་མ་ལ་ངས་བོད་རིགས་གཞོན་ནུ་ལྷན་ཚོགས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། བུད་མེད་ཚོགས་པ་དེ་ འཛམ་གླིང་གཞན་དང་མ་འདྲ་བའི་ང་ཚོ་བོད་ཀྱི་བུད་མེད་ཚོགས་པ་དམིགས་བསལ་གལ་ཆེན་པོ་ཞིག་དང་དམིགས་བསལ་ནུས་པ་ཆེན་པོ་ཞིག་ཡོད་པ་འདི་ཚང་མས་མཁྱེན་དགོས་ཡ་ཆགས་བསྡད་པ་རེད། ག་རེ་ཟེར་ན་འཛམ་གླིང་གཞན་དག་ནང་ལ་ཡ་ཨ་ནི་འཛམ་གླིང་སྤྱི་ཚོགས་ནང་ལ་ཡ་ཨ་ནི་བུད་མེད་ཀྱི་ཚོགས་པ་མང་ཆེ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་ཨ་ནི་སྤྱི་ཚོགས་ནང་ལ་ཡ་ཕོ་མོའི་འདྲ་མཉམ་ག་ཟེར་རེད་ད། བུད་མེད་ཚོ་གི་འདྲ་མཉམ་གྱི་ཐོབ་ཐང་གི་རྩོད་ལེན་བྱེད་ཡག་གི་ཚོགས་པ་ཞིག་ད་མང་ཆེ་ཞིག་འདུག་ཆགས་བསྡད་པ་རེད། ཡིན་ན་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་དེ་དངོས་གནས་ཡར་ཐོན་ཅན་གྱི་སྤྱི་ཚོགས་ཤིག་འདུག་ཆགས་བསྡད་པ་རེད། ད་ནང་བཞིན་རྩ་ཁྲིམས་རིན་པོ་ཆེ་ནང་ལ་ཡོད་རེད། ད་ནང་བཞིན་ང་རང་བོད་པའི་སྤྱི་ཚོགས་ནང་ལ་ཡ་ཕོ་མོའི་བར་ལ་ཡ་ཨ་ནི་ཐོབ་ཐང་གི་རྩོད་པ་དེ་ཡོད་མ་རེད། ཕོ་མོའི་བར་ལ་ཡ་དབྱེ་བ་དེ་ཡོད་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་འདི་ནང་ལ་ཡ་དངོས་གནས་ཡར་ཐོན་ཅན་གྱི་སྤྱི་ཚོགས་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བྱས། བུད་མེད་ཚོ་ཡིན་ནའི་ལས་ཀ་ག་འདྲའི་ཐོག་ལ་ཡིན་པ་ཡིན་ནའི་གནང་ཐུབ་ཡག་ཞིག་དང་སྤོབས་པ་ཡོད་པ་ཞིག་ཆགས་བསྡད་པ་རེད། ཞི་དྲག་གང་ཅིའི་ཐོག་ལ་ཡིན་ནའི་དཔེར་ན་ཆ་བཞག་ན་ང་ཚོ་བོད་ལ་ཡིན་ནའི་རང་བཙན་འཐབ་རྩོད་དོན་དག་ལ་ཡ་དཔའ་བོ་ཕོ་མོ་མང་པོ་ཅིག་སྲོག་བློས་བཏང་ཡ་འདི་ནང་ལས་ཕྱེད་ཀ་ཅིག་དངོས་གནས་ད་བུད་མེད་ཚོ་གིས་འདུག་བྱས་ནས་ཁུར་མཉམ་ཡོད་ཐོག་ལ་ཡ་འདུག་ལུས་སྲོག་བློས་བཏང་ཡོད་རེད། ད་ནང་བཞིན་ང་ཚོ་སྐྱབས་བཅོལ་ལ་ཡ་འདུག་ཕེབས་མཁན་ཚོ་ཡིན་ནའི་རེད། ལས་ཀ་ཆེ་ཕྲ་གང་ཅིའི་ཐོག་ལ་ཡ་ཨ་ནི་ང་རང་ཚོ་བུད་མེད་འདུག་ཞུགས་གནང་ཡོད་རེད། ད་ནང་བཞིན་དྲག་པོའི་ཐོག་ལ་ཡིན་པ་ཡིན་ནའི་ང་རང་ཚོ་བུད་མེད་ཐོག་ལ་དངོས་གནས་འཛམ་གླིང་ནང་ལ་ཡ་མིག་དཔེ་ཡོད་པ་ཞིག་དང་སྤོབས་པ་ཡོད་པ་ཞིག་བྱས་འདུག་ཆགས་བསྡད་ཡོད་རེད། དེ་ཙང་ངས་ད་ཅི་ཞུས་པ་ནང་བཞིན་རེད། ང་ཚོ་བོད་ཀྱི་བུད་མེད་ཚོགས་པ་དམིགས་བསལ་གལ་ཆེན་པོ་ཞིག་ཆགས་དགོས་ཡ་དེ། ཕོ་མོ་འདྲ་མཉམ་གྱི་ཐོབ་ཐང་གི་ཚོགས་པ་ཅིག་རྩ་བ་ཉིད་ནས་ཆགས་མེད་པའི་ཐོག་ལ་ཡ་ཨ་ནི་བོད་རང་བཙན་རྩོད་ལེན་བྱེད་ཡག་གི་ད་ཚོགས་པ་དམིགས་བསལ་གྱི་སྟོབས་ཤུགས་དང་ནུས་པ་ཡོད་པའི་ཚོགས་པ་གལ་ཆེན་པོ་ཞིག་འདུག་ཆགས་བསྡད་པ་རེད། དེ་ག་འདྲས་རེད་ཞུས་པ་ཡིན་ན། ང་རང་ཚོ་བུད་མེད་ཚོགས་པ་དེ་ཨ་ནི་ག་རེ་ཟེར་བ་རེད། ཆོལ་ཁ་དང་ཆོས་ལུགས་ལུང་ཚན་གང་ཅིའི་ཐོག་ལ་དབྱེ་བ་མེད་པའི་ཐོག་ལ་ཡ་དངོས་གནས་ད་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་དང་ནུས་པ་ཡོད་པའི་ད་ཚོགས་པ་ཞིག་འདུག་བྱས་ནས་ཆགས་འགྲོ་གི་ཡོད་རེད། རྩ་བའི་ལས་དོན་ག་རེ་ཡིན་པ་ཡིན་ནའི་ཅིག་ཚང་མ་ལ་ཡ་མི་སྒེར་སོ་སོ་ཡ་སེམས་ཤུགས་ཡོད་པ་ཙམ་གྱིས་ཨ་ནི་ཚོགས་པ་དེ་ནུས་པ་ཐོན་པ་ག་ཟེར་བ་ལས་ཀ་ནུས་པ་ཐོན་པ་ཞིག་དང་གྲུབ་འབྲས་ཐོན་པ་ཞིག་ཡོང་གི་རེད་ཟེར་ན་དེ་ཡོང་ཡ་ཁག་པོ་ཆགས་ཀྱི་ཡོད་རེད། ལས་དོན་ག་རེ་ཡིན་པ་ཞིག་ཡིན་པ་ཡིན་ནའི་ཨ་ནི་ཚོགས་པ་ཅིག་ཡོད་པ་ཡིན་ན་ཚོགས་པ་དེའི་ནུས་ཤུགས་དང་མི་སྒེར་གཅིག་གི་ནུས་ཤུགས་བྱས་པ་ཡིན་ན་ཚོགས་པ་ཅིག་ནུས་ཤུགས་དམིགས་བསལ་གལ་ཆེན་པོ་ཞིག་དང་ཤུགས་ཆེན་པོ་ཞིག་ནུས་ཤུགས་ཐོན་གྱི་ཡོད་རེད། དེ་ཡིན་ཙང་ཚོགས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཚོགས་པ་དེ་བཙུགས་པའི་རྗེས་ལ་ཡ་ཚང་མས་ཡང་ཚོགས་མི་ཚོ་ཡིན་ནའི་རེད། ཚོགས་པའི་འགན་བཞེས་མཁན་ཡིན་ནའི་ཚང་མས་དེ་ལ་ཡ་ཕྱག་ལས་ཐོག་ལ་ཡ་ལྷག་བསམ་རྣམ་དག་ཐོག་ལ་ཡ་འགན་འཁྱེར་ཡ་དང་ཧུར་ཐག་པ་གནང་ཡ་དེ་དམིགས་བསལ་གལ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་ཚོགས་པ་ཞིག་བཙུགས་བྱས་ཨ་ནི་འདུག་བཞག་པ་ཙམ་གྱིས་ཨ་ནི་ག་རེ་ཟེར་བ་གྲུབ་འབྲས་ཐོན་ཡ་དེ་ག་གེ་ཡོད་མ་རེད། དེ་ཡིན་ཙང་ཚོགས་པ་འདི་ག་རེ་ཟེར་བ་རྩ་བའི་ཚོགས་པ་ད་སླར་གསོ་བྱས་བྱས་ཚོགས་ཆེན་དེ་ཐེངས་དང་པོ་དུ་ཚུགས་ཐུབ་པ་བྱུང་ཡོད་རེད། ད་ནང་བཞིན་ས་གནས་ཁག་ལ་ཕེབས་བྱས་ཨ་ནི་བུད་མེད་ས་གནས་སོ་སོའི་གི་བུད་མེད་ཚོགས་པ་བཙུགས། དེ་བཙུགས་པའི་ཕྱོགས་མཚུངས་པའི་ཨ་ནི་བུད་མེད་ཚོ་གི་ཕྱག་ལས་ད་ག་རེ་ཟེར་བ་རེད། དམིགས་ཡུལ་གཞི་བཟུང་ཐོག་ལ་ཡ་ཕྱག་ལས་གནང་ཡ་དམིགས་བསལ་གལ་ཆེན་པོ་ཆགས་རེད་བསམ་གྱི་འདུག་རྩ་བའི་ཕྱག་ལས་གནང་མཁན་ད་མཛད་གཙོ་རྣམ་པ་རེད། གང་ཅིའི་ཐོག་ལ་ཡ་སྤྱི་པའི་ལས་དོན་ཕྱིན་པའི་སྒང་ལ་ཡ་དངོས་གནས་སྐུ་ངལ་ཆེན་པོ་ཡོང་གི་རེད། དཀའ་ངལ་ག་ལ་ག་ཙམ་འཕྲད་ཀྱི་རེད། སེམས་ཤུགས་ཆག་ཡག་གི་དུས་ཚོད་མཚམས་མཚམས་འཕྲད་ཀྱི་རེད། ཡིན་ན་ཡང་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ནང་ཁུལ་གྱི་ད་རྙོག་དྲ་ཆུང་ཆུང་དེ་འདྲ་ལ་ཡང་དགོངས་པ་མ་བཞེས་བྱས་བྱས་རྩ་དོན་ཨ་ནི་དམིགས་ཡུལ་གལ་ཆེན་པོ་ཞིག་ཟིན་བྱས་ཨ་ནི་དེ་ག་དུས་ནས་སེམས་ལ་བཅངས་བྱས་ཨ་ནི་ཕྱག་ལས་གནང་ཡ་དེ་དམིགས་བསལ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་འདི་ག་རེ་ཡིན་ཟེར་ན། ཨ་ནི་རྩ་བའི་ག་རེ་ཟེར་སྤྱི་པའི་དོན་དག་ཕྱིན་པའི་སྒང་ལ་ཡ་ཨ་ནི་སྐབས་སྐབས་རེ་ད་ག་རེ་ཟེར་སྐུ་ངལ་ཡོང་གི་རེད། ད་ནང་བཞིན་མཐོང་ཚུལ་བསམ་ཚུལ་འདྲ་མ་འདྲ་མང་པོ་བྱུང་གི་རེད་བསམ་གྱི་འདུག་ཡིན་ན་ཡང་གཙོ་ཆེ་ཤོས་ད་ཚོགས་པ་བཙུགས་དགོས་ཡ་གི་རྒྱུ་མཚན་དང་དམིགས་ཡུལ་དེ་ག་དུས་ནས་སེམས་ལ་བཞག་བྱས་ཨ་ནི་ཕྱག་ལས་གནང་དགོས་ཡ་དེ་དམིགས་བསལ་ད་ག་རེ་ཟེར་གལ་ཆེན་པོ་ཞིག་ཆགས་ཀྱི་རེད་ཅེས་ངས་འདུག་ཞུ་ཡ་ཡིན། ཡིན་ཙང་ང་ཚོའི་བོད་ཀྱི་བུད་མེད་ཚོགས་པ་ད་དམིགས་བསལ་བོད་པའི་སྤྱི་ཚོགས་ནང་ལ་ཡ་ཚོགས་པ་དངོས་གནས་ནུས་པ་ཡོད་པ། ལས་ཀ་བྱེད་ཐུབ་མཁན། ད་ནང་བཞིན་གྱི་སྟོབས་ཤུགས་ཡོད་པ་ཅིག་ང་ཚོས་ག་དུས་ནས་ངོས་འཛིན་ཞུ་དགོས། དེ་ཡིན་ཙང་ཚང་མས་ངོས་འཛིན་ཞུས་པ་ནང་བཞིན་ནུས་པ་དང་སྟོབས་ཤུགས་ཡོད་པ་དེ་བེད་སྤྱོད་བཏང་ཐུབ་པ་ཞིག་དང་བོད་རང་བཙན་དོན་དག་ལ་ཡ་དངོས་གནས་ནུས་པ་ཐོན་པ་ཞིག་ཡོང་ཡ་ཞིག་དང་བོད་པའི་སྤྱི་ཚོགས་ནང་ལ་ཡ་ཤེས་རིག་ཆོས་གང་ཅིའི་ཐོག་ལ་ཡ་ཡར་རྒྱས་ཡོང་ཡ་གི་ལས་འགན་ད་རྣམ་པ་ཚོ་ལ་ཡ་དཔེ་ཤུགས་ཆེན་པོ་ཞིག་ཁྲིད་ཡོད་རེད་བསམ། འདི་ཙང་དེ་ཚང་མས་གནང་རོགས་གནང་ཞུ་ཡ་ཞིག་དང་མཐའ་དོན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་བརྟན་པ་ཞིག་དང་ཨ་ནི་བོད་ཀྱི་བུད་མེད་ཚོགས་པའི་སྒྲིག་གཞི་དེ་དམིགས་ཡུལ་གཞི་བཟུང་ཐོག་ལ་ཡ་ཨ་ནི་ལམ་ལྷོང་ཡོང་བའི་ངས་ཚང་མ་ལ་ཡ་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་འཕྲུལ་རིག་ལྷ་སྐུ་རིན་ཆེན་སྒྲོལ་མ་མཆོག་ནས་གསུང་བཤད་གནང་རྒྱུ། ད་ངས་འདུག་ཞུས་ན། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་ལྟར། རང་རེའི་བོད་ཀྱི་བུད་མེད་སླར་གསོ་གནང་ཐུབ་པ་འདི་ནི། བོད་མིའི་བསྟན་སྲིད་ཀྱི་ཞབས་འདེགས་ཐོག་ལ་ནུས་ཤུགས་ཁ་སྣོན་ཅི་ཆེ་ཞིག་ཡོང་གི་རེད་བསམ་པའི་གསལ་པོ་ཅིག་མཐོང་གི་འདུག་ན། འདི་ངས་བསམ་བློ་བཏང་ནས་དངོས་གནས་སྙིང་ཐག་པ་ནས་དགའ་ཚོར་ཆེན་པོ་ཞིག་སྐྱེས་ཡོང་གི་འདུག་ ཨ་ནི་ད་བཀའ་སློབ་དགོངས་དོན་ལྟར་བཞུགས་སྒར་རྡ་རམ་ས་ལར་བཞུགས་པའི་བུད་མེད་ཚོས་གཙོ་བོ་དེ་རིན་ཆེན་མཁའ་འགྲོ་ལགས་དབུ་ཁྲིད་གནང་། ད་ག་ནང་བཞིན་གྱི་བུད་མེད་མང་པོ་ཅིག་གིས་ཐུགས་ཁུར་ཆེ་བཞེས་གནང་ནས། བཀའ་སློབ་གཞིར་བཞག་དངོས་སུ་བསྟར་གནང་ནས། ད་རིང་བོད་རྒྱལ་ཡོངས་བུད་མེད་ཀྱི་ཚོགས་འདུ་ཐེངས་དང་པོ་བསྡུ་སྐོང་གནང་ཐུབ་པ་དེ་ཚོ་ནི། ཨ་ནི་ཕྱག་ལས་རླབས་ཆེན་ཞིག་རེད་བསམ་གི། ངས་སྙིང་ཐག་པ་ནས་ལྷན་རྒྱས་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ད་བུད་མེད་ཚོགས་པའི་ལས་དོན་སླར་གསོ་ཐུབ་པ་དེ་ལ་ང་རས་འདུག་སེ་བལྟས་ན་ད་རྨོངས་འཆར་རུ་བྱས་ན་དཔེ་མི་སྲིད་པའི་དགེ་མཚན་ཆེན་པོ་ཅིག་བྱུང་བ་རེད་འདི་བསམ་གྱི་འདུག་དཔེ་རབ་ཞུ་གི་ཡིན་ན་ད་ང་རང་ཚོ་བོད་ལ་ཟེར་རྒྱུན་ཡོད་རེད་བ། སྐྱེས་པ་ཐབས་དང་བུད་མེད་ཤེས་རབ་ཀྱི་རང་བཞིན། ཨ་ནི་ཕོ་མོ་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་ལས་དོན་མཉམ་རུབ་དེ་གནང་ཡ་སྒང་ལ་ཨ་ནི་གྲུབ་འབྲས་ཆེན་པོ་ཡོང་བ་བྱས་ནས་ང་རང་ཚོ་མཐོང་ཡག་ཅིག་ཡོད་རེད། དཔེ་རབ་ཅིག་ཡིན་ན་མི་ཚང་གཅིག་གི་ནང་ལ་ཕ་དང་མ་གཉིས་ཀ་ཕ་མ་གཉིས་ཆར་ལ་གྲུང་པོ་ཧུར་བརྩོན་ཅན་ཡོད་པ་ཡིན་ན་མི་ཚང་དེ་གྲ་སྒྲིག་ཕུན་སུམ་ཚོགས་པ་ཅིག་ཏན་ཏན་ཡོང་གི་ཡོད་པ་ང་རང་ཚོ་སྤྱན་གྱིས་གཟིགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་བུད་མེད་ཀྱི་ལས་དོན་ཐོག་ལ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་དམངས་གཙོའི་པའི་ཕོ་མོ་འདྲ་མཉམ་གྱི་དབང་ཆ་ནི་གནང་ཡོད་རེད། ཨ་ནི་དེ་ཚོ་དངོས་སུ་ལག་ལེན་བསྟར་ནས་ནུས་ཤུགས་གང་ལས་མེད་པ་བཏོན་པ་གནང་ནས། རང་རེའི་སྐབས་བབ་ཀྱི་བོད་རང་བཙན་གྱི་ལས་འགུལ་ཐོག་ལ། བོད་རང་བཙན་ལེན་ཡག་ལ་རེ་བ་དེ་ཚོ་སེམས་ནས་ནམ་ཡང་བློས་མ་བཏང་བ་བྱས་ནས། ཨ་ནི་བུད་མེད་ལས་དོན་གང་ཅིའི་ཐོག་ལ་ཨ་ནི་ཧུར་བརྩོན་གནང་ཡིན་ན་ཏན་ཏན་གྲུབ་འབྲས་ཐོན་གྱི་རེད་བསམ་པའི་ང་ཡིད་ཆེས་ཞེ་དྲག་གི་བརྟན་པོ་འདུག་ད་གཙོ་བོ་ར་བ་བུད་མེད་ཀྱི་ལས་དོན་སྒྲུབ་ཡག་དེ་ང་ཚོ་ག་རེ་རེད་ཟེར་ན། ང་ཚོ་ལས་དོན་འགན་འཁུར་དེ་ནི་གང་ག་ལ་སྤུ་གུ་གསོ་སྐྱོང་བྱེད་ཡག་གི་དེའི་ཐོག་ལ་ཡང་ཏན་ཏན་ཡོད་རེད། ང་ཚོ་ད་ལྟ་ཡིན་ནའི་གནང་གི་ཡོད་རེད། ང་ཚོ་སྤུ་གུ་གསོ་སྐྱོང་། ང་ཚོ་སྤུ་གུ་གསོ་སྐྱོང་གནང་གི་ཡོད་རེད། སྤུ་གུ་བདག་པོ་བྱེད་ཀྱི་ཡོད་རེད། བུད་མེད་ཚོས་དངོས་གནས་དྲང་གནས་ཕྱག་ལས་གནང་ཡིན་ཙང་། སྐུ་སྐྱེ་སྒེར་ཚོ་ཡིན་ནའི་ཕྱག་ལས་ལ་ཡ་དཔེ་ཐུགས་བློ་བདེ་པོ་བྱས་ཕེབས་དགོས། ད་ལྟའི་གསོ་སྐྱོང་གནང་དང་གནང་གི་ཡོད་རེད། ད་དུང་ཡིན་ནའི་ང་ཚོས་དཔེ་དེ་ཚོ་འདོད་པ་ཁེངས་མ་བྱས་པ་བྱས་ནས། དཔེ་སྤུ་གུ་གསོ་སྐྱོང་གནང་ཡ་དེ་ཚོའི་ཐོག་ལ་སྤུ་གུ་གསོ་སྐྱོང་ཟེར་དུས་ཆུང་ཆུང་ཁ་ནས་སྤུ་གུ་འཕྲོ་བརླག་མ་ཕྱིན་པ་གཅིག་དང་། ཨ་ནི་ནང་བཞིན་གྱི་ཨ་ལི་ཐོག་མར་ཨ་བ་འཁྲུངས་རྒྱུ་ཡོད་དུས་ནས་སྐུ་གཟུགས་ཐུགས་ཅག་ཡོད་པ་སྤུ་གུ་དེ་ཡག་པོ་ཅིག་སྐྱེས་ཐུབ་པ་ཅིག་དེ་ནས་ཨ་ནི་དཔེ་སྐྱེས་ནས་དཔེ་ཆུང་ཆུང་ཁ་ནས་ཡར་གསོ་སྐྱོང་བྱེད་ཡ་དེ་ཞེ་དྲག་ཁག་པོ་རེད། དེ་ཚོ་ལས་ཡག་པོ་ཞིག་གནང་ཐུབ་པ། དེ་ནས་མཐའ་མ་ཡར་ལོང་བའི་སྒང་ལ་སློབ་གྲྭ་བཏང་ཐུབ་པ་དང་ཡོན་ཏན་བསླབ་ཐུབ་པ་དང་། དེ་ནས་ང་ཚོ་རྒན་འཁོགས་ཚོ་ག་རེ་ཡིན་ནའི་ཤི་འགྲོ་དུས་དེ་ཚབ་དེ་ཨ་ནི་དེ་རིང་སྐྱེས་པའི་སྤུ་གུ་ཡིན་ནའི་ལོ་25་26་འགྲོ་དུས་ད་ལྟ་ཡོད་པའི་ཨ་བ་ཚོ་རེད། ཡག་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད་པ། བྱས་ཙང་དེ་ཚོ་ལ་ཡ་ལྟ་རྟོག་ཡག་པོ་བྱས། ཡོན་ཏན་བསླབ་སྦྱོང་བྱས་བྱེད་ཡ་དེ་དཔེ་འཐུས་ཤོར་མེད་པ་ཞིག་གནང་དགོས་མེད་འགྲོ་བསམ། དེ་ང་ཚོ་གལ་ཆེན་པོ་གཅིག་དེ་འདྲའི་སེམས་ལ་འཁོར་གྱི་འདུག་ད་ཡང་གཅིག་ཞུ་ཡ་གཅིག་འདུག་ད་དེ་གལ་རུ་ཆེ་གཅིག་ལ་ཡ། ད་ལྟའི་སློབ་གྲྭའི་ད་དེ་འདྲས་རེད། ད་ད་ནང་བཞིན་གྱི་ང་ཚོ་ཕྱི་རྒྱལ་ལ་ཡིན་ནའི། ཕྱི་རྒྱལ་ལ་ཡ་ད་ང་ཚོ་བོད་མང་པོ་ཞིག་གྱར་བཞུགས་ཡོད་རེད། དེ་ཚོ་ནི་བསམ་བློ་གཏོང་དུས་ཁོང་ཚོ་ཕྱི་རྒྱལ་ལ་ཐད་ནས་རྐང་བྱས་ན་མི་རྩ་བ་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཡང་སྒོས་འགྲོ་མཁན་བྱུང་འགྲོ་ས་བྱུང་བ་དེ་གས་དེ་ནི་རང་སོ་སོའི་མི་བསོད་ནམས་དང་ལས་དབང་དུ་ཕྱིན་པ་རེད། ཕ་གིར་ཕྱིན་ནས་ཚང་མ་ཡར་ཐག་གཅོད་བྱས། ཕྱི་རྒྱལ་འགྲོ་མཁན་ཟེར་མཁན་དེ་པའི་ལས་ཀ་བྱས་པ་ལ་བླ་སྟོབས་དེ་ཆེ་ཡོད་ཙང་གཞན་དང་མི་འདྲ་གི་སྐྱིད་སྡུག་ཡག་བྱས་འདུག་བསྡད་ཡོད་རེད། དེ་འདྲས་བསྡད་པའི་སྒང་ལ་ད་དུང་ང་ཚོའི་ཕ་གིའི་བུད་མེད་ཚོ་ལས། དེ་ནས་ཚུར་དེ་ནས་ཕར་ད་ང་རང་ཚོའི་བུད་མེད་ཚོགས་པ་དེ་ཚོ་བཙུགས་ནས་ད་གཞིས་ཁོ་ར་ནས་སྐུལ་ལྕག་བཏང་ནས། བུད་མེད་ཕ་གི་ནང་ལ་བུད་མེད་དུ་བུད་མེད་ཚུར་དེ་རྩ་བའི་སྤུ་གུ་གསོ་སྟངས་བུ་དང་བུ་མོ་ག་རེ་ཡིན་ནའི་ཅིག་བོད་ཡིག་མ་བརྗེད་པ་བྱས་བསླབ་དགོས་ཡ། བོད་ཀྱི་པའི་ཤེས་རིག་དགའ་པོ་ཡོད་ཡ། ད་ག་ནང་བཞིན་གྱི་སོ་སོའི་པའི་ལུང་པའི་རྣམ་པ་སྟོན་ཡ་ཅིག་བོད་ཆས་གོན་ཡ་ལ་སོགས་པ་དེ་འདྲས་བོད་པར་དགའ་པོ་བྱས། ད་ལྟ་ཕ་མ་ང་ཚོ་བོད་པ་གཙང་གཙང་ཡིན་པའི་སྒང་ལ་ཡ་བསླབ་བྱ་རབ་ཡག་པོ་ཞིག་སྐྱོན་བྱས་ནས་ཕ་ནས་ཕར་ལ་ལས་འགུལ་ཤུགས་ཆེ་ཙམ་བཏང་གནང་གི་ཡིན། ད་ལྟ་བཏང་གནང་གི་འདུག་ད་ལྟ་རིན་ཆེན་མཁའ་འགྲོ་ལགས་ཀྱིས་འདིའི་ནང་ལ་གསུང་བཤད་གནང་ལྟ་དུས་ འབྲེལ་བ་མང་པོ་ཞིག་གནང་ཚར་བའི་བཟོ་འདྲ་དེ་འདྲས་འདུག་བྱས་ཙང་དེ་ཚོ་བས་དེ་གནང་བ་ཡིན་ན། ཁོང་ཚོ་གང་ག་སྒྲིག་འཛུགས་འོག་ལ་ཡང་ཆགས་ཚར་ཡོད་རེད་པ། སྒྲིག་འཛུགས་འོག་ལ་ཆགས་ཚར་ཡོད་ཙང་ཨ་ནི་ང་ཚོས་ཁོང་ཚོ་ལ་འབྲེལ་བ་གནང་བདེ་པོ་ཞེ་དྲག་ཡོང་གི་རེད། དེ་འདྲས་བྱུང་ན་ཨ་ནི་ཡག་པོ་ཞེ་པོ་ཅིག་མི་ཡོང་ངས་བསམ། དེ་འདྲས་ང་རའི་བསམ་པ་ལ་ཡ་དེ་འདྲས་བསམ་གྱི་འདུག་རྗེས་མ་ཨ་ནི་དེ་ཅིག་ག་རེ་ཟེར་དགོས་རེད། རྗེས་མ་མི་རིགས་དེ་ཞེ་པོ་ཅིག་འདྲེས་བྱས་ཕྱིན། ཨ་ནི་བགྲེས་པ་ཚོས་དགོངས་པ་རྫོགས་བྱེད་དུས་ཨ་ནི་ལུང་པ་སོ་སོ་ཕྱི་རྒྱལ་ལ་ཡོད་པའི་མི་རིགས་དེ་ཚོ་རྣམ་པ་བརྗེས་བྱས་ན་ནི་ཡག་པོ་རང་ཡོང་མ་རེད་བསམ། དེ་ལས་དང་པོ་ཁོ་རང་ནས་སོ་སོ་རང་ཅག་བོད་པ་རང་གནས་ཡག་དེ་ཚོ་ལ་ཡ་དམ་ཟབ་ཞིག་གནང་གི་ཡིན་ན། ང་རང་ཚོའི་དོན་གཅོད་རྣམ་པ་ཚོ་ཡོད་རེད། ད་ནང་བཞིན་གྱི་སྤུ་གུ་ཡག་པོ་དེ་འདྲའི་ཕི་ནས་ཕར་ཕྱིན་བསྡད་ཡོད་རེད། བུད་མེད་ཡག་པོ་དེ་འདྲ་ཡོད་རེད། དེ་ཚོ་ཅིག་བྱེད་ཀྱི་ཡིན་ན་དེ་ཚོའི་ཐོག་ལ་ཐུགས་ཕན་གསོས་པོ། ང་རང་ཚོ་ཕ་ཡུལ་བརླག་ཚར་རེད། གཞུག་གུ་ག་པར་བསྡད་ནའི་ཡག་པོ་བྱུང་ན་སུ་ཡག་པོ་བྱུང་ནའི་ཡག་པོ་རེད་ལ། ཐག་རིང་དུ་ག་པར་བསྡད་ནའི་ཁྱད་པར་གང་ཡང་མི་འདུག་དེ་འདྲས་ཀྱི་ད་ང་ཚོ་བུད་མེད་ཚོ་ལ་ཕྱག་ལས་གནང་ཡག་ལ་ནི་དཔེ་མི་སྲིད་པའི་ཕྱག་ལས་མང་པོ་འདུག་གཙོ་བོ་ནི་ང་རང་ཚོ་ད་གིན་སྐུ་ངོ་སྟག་ལྷ་རེད། ད་སྐུ་ངོ་བཀའ་བློན་རེད། སྐུ་ངོ་ཚོགས་གཙོ་ཚང་མས་བཀའ་སློབ་གནང་ནང་བཞིན་བུད་མེད་སོ་སོ་རང་གི་མིའི་སྒྲིག་གཞི་དེ་ཚོ་དཔེ་སྲུང་བརྩི་ཞུ་ཡག་ཨ་ནི་རྒྱལ་གཅེས་ཀྱི་བསམ་པ་འཁྱེར་ཡག་མི་ལ་མཐུན་ལམ་བྱེད་ཡག་དེ་ཚོ་སོ་སོས་དཔེ་སློབ་སྦྱོང་བྱས་སློབ་གྲྭར་འགྲོ་དགོས་ཡག་ཡོད་མ་རེད། རང་རང་སོ་སོས་བྱས་ཆོག་ཆོག་ཡོད་རེད། དེ་ཚོ་འདི་གས་དེ་ལ་ང་ཚོས་གཟབ་ནན་རུ་བྱེད་ན། གཙོ་བོ་མི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ག་རེ་གནང་ཡིན་ནའི་དེ་ཚོ་ཡག་པོ་ཅིག་གནང་ཡིན་ན། དངོས་གནས་རྒྱལ་བ་དགྱེས་པའི་དཔེ་མཆོད་སྤྲིན་རེད། རྒྱལ་བའི་ཞབས་བརྟན་དེ་འགྲོ་གི་རེད། བུད་མེད་ཚོགས་པས་ཡག་པོ་ཅིག་ལས་ཀ་ལྟར་བཙུགས་ནས་དངོས་གནས་ཡར་རྒྱས་རབ་ཡག་པོ་ཞིག་འདུག་བ། དགོངས་ཉན་སོང་ན་འོ་ད་འདི་སྐུའི་ཞབས་བརྟན་དཔེ་རེད་བསམ་གི། ངའི་བསམ་ལ་ཡ། དངོས་གནས་རྒྱལ་བ་རིན་པོ་ཆེ་ཐུགས་སྐྱིད་པོ་ཡོང་གི་རེད། ང་ཚོ་བུད་མེད་ཟེར་མཁན་དེ་ལས་ཀ་རུ་མ་ཞིབ་ཚགས་ཡོད་པ་ཡིན་ཙང་ཐུགས་ཕན་གསོས་པ་ཅིག་ཏན་ཏན་གནང་ཐུབ་ཀྱི་རེད་བསམ་གི། དེ་ཡིན་ནའི་འདི་ང་ཚོ་མི་བོད་གཞུང་རང་གི་རྒྱལ་བ་རིན་པོ་ཆེ་གིས་ནི་བྱང་ཆུབ་སེམས་དཔའ་ང་ཚོ་བུད་མེད་ཡོངས་རྫོགས་ལ་ཡ་དེ་ག་ཚོད་ཀྱི་སྐྱབས་འཇུག་གནང་གི་ཡོད་རེད། དེའི་སྒང་ལ་ང་ཚོ་བོད་གཞུང་གི་རོགས་རམ་དགོས་ཀྱི་རེད། ད་ནང་བཞིན་གཞོན་ནུ་ལས་ཁུངས་ཁག་ཚོས་དངོས་གནས་དགོངས་པ་ཡག་པོ་བཞེས་ནས་བུད་མེད་ཡག་པོ་བྱུང་སོང་ན་རྒྱལ་ཁབ་ཀྱི་ནུས་ཤུགས་སྟོབས་ཆེ་རུ་ཕྱིན་པ་དེའི་དགོངས་པ་བཞག་བྱས་ནས་ད་ལྟ་བར་དུ་ཡིན་ནའི་གནང་ཡ་དེ་ཚོ་སྔར་དང་མི་འདྲ་གནང་དགོས་ཡ་དེ། མི་ལ་སྔར་དང་མི་འདྲ་སྐུ་ཡོན་རྒྱས་པ་ཕྱིན་ཙང་གནང་ཡིན་ཤག་རེད། ད་དུང་ཡིན་ནའི་གནང་ཡོད་བསམ་པ་ཡི་འདུག་ལ། ད་དུང་གནང་ལས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། ད་དུང་ཡིན་ནའི་ང་ཚོ་བཀའ་སློབ་དང་རོགས་རམ་ག་རེ་ཡིན་ན་གནང་རོགས་གནང་ཟེར་འདུག་ཞུ་ཡ་བྱས། དེ་རིང་ངས་དཔེ་དངོས་གནས་གང་བསམ་བཟོད་མེད་རེད་ད། ཞེ་དྲག་ཞེ་དྲག་ཞུ་གི་བསྡད་ན་མི་ཚོགས་འདུ་རྒྱུན་རིང་པོ་བྱེད་ཀྱི་རེད། གང་ལས་མེད་པ་ཅིག་ད་ཞུ་བ་བྱས་པས་འདི་ཚོ་གཅིག་ཞུ་ཡ་ནོར་འཁྲུལ་ད། འོ་ད་ཆོ་མེད་པ་དེ་འདྲས་ཡོང་སྲིད་མདོག་ཁ་པོ་རེད་དེ། དེ་ཚོ་ང་རའི་དཔེ་ལོ་མཐོ་པོ་བྱས་དེ་འདྲས་ཡིན་ཙང་ཚང་མས་སྣང་བ་དང་ལྷ་དགོངས་དང་དེ་འདྲས་གནང་རོགས་གནང་ཞུ་ཡ་ཅིག་མཐའ་དོན་ངས་ད་སྨོན་ལམ་རྒྱག་ཡ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ཕྲག་བརྟན་པ་དང་བོད་རང་དབང་རང་བཙན་མྱུར་དུ་ཐོབ་པ་དང་། ད་ནང་བཞིན་ང་ཚོ་བུད་མེད་ཀྱི་རྒྱལ་ཁབ་ཞབས་འདེགས་ལྷུན་གྱིས་གྲུབ་པའི་དེ་ཚོ་ལམ་ལྷོང་ཡོང་ངེས་ནི་དཀོན་མཆོག་གི་ནི་སྐྱབས་འཇུག་གནང་རོགས་གནང་སྨོན་ལམ་ཞུ་ཡ་དེ་འདྲས་ཅིག་ངས་འདུག་ཞུ། དེའི་ད་ལྟ་སྐུ་ངོ་རྣམ་པ་ཚོ་དང་ད་ག་ནང་བཞིན་ཕྲེང་རིང་ལྷ་ལྕམ་ཞུ་བ་དང་རིན་ཆེན་མཁའ་འགྲོ་ལགས་ཁོང་ཚོ་གང་གས་ད་ལྟ་མདུན་དེ་བཀའ་སློབ་ཞིབ་ཕྲ་པོ་ཞེ་དྲག་གནང་སོང་། བྱས་ཙང་ང་དེ་འདྲས་ཅིག་རིང་པོ་འདི་གས་ཞུ་ཡ་མེད། ཡིན་ནའི་ཡང་དེ་ཡ་ལངས་བྱས་ཏོག་ཙམ་ཅིག་མ་ཞུས་པ་ལ་ནི་འགྲིག་མི་འདུག་བྱས་ཙང་དེ་ཡིན་ཙང་དཔེར་ན་ཆ་བཞག་ན་ང་ཚོ་དེ་ད་བུད་མེད་བྱས་བྱས་མིའི་སྤྱི་ཚོགས་གཅིག་ནང་ལ་བུད་མེད་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གི། ག་རེ་ཟེར་ན་སྤྱི་ཚོགས་འདི་ནང་དེ་ག་པར་ཐུག་ཡོད་རེད་ཟེར་ན། སྔོན་དང་པོ་དེ་སྤྱི་ཚོགས་འདི་མི་ཚང་གཅིག་ལ་ཐུག་ཡོད་རེད། མི་ཚང་གཅིག་འདི་ཨ་ནི་དངོས་གནས་དྲང་གནས་གཅིག་ཧྲ་ཏག་ཏག་བཟོ་ཡ་ད་པ་ཕ་དེ་རེད་དེ། ཡིན་ནའི་མི་ཚང་འདི་ནང་དེ་རྐང་བདག་པོ་རྒྱབ་མཁན་སྐྱེ་དམན་ཅིག་བྱེད་དགོས་རེད། དེ་ཡིན་ཙང་དེའི་ཐོག་ནས་བསམ་བློ་བཏང་བ་ཡིན་ནའི་ང་ཚོ་དངོས་གནས་དྲང་གནས་སྐྱེ་དམན་ཚོས་བུད་མེད་ཚོས་གནང་ཡ་ཞེ་དྲག་འདུག་བསམ་གི། སྤུ་གུ་བདག་པོ་རྒྱབ་ཡ། ད་ག་ནང་བཞིན་གཅིག་ནང་གཅིག་ནང་ལ་ཡ་གཅིག་ཧྲ་ཏག་ཏག་ཡོང་ཡ། ནང་གཅིག་ནང་ལ་ཡ་མཐུན་ལམ་གྱི་ཐོག་ལ་ཡིན་ནའི་གཅིག་ཡག་པོ་ཡོང་ཡ། ད་ཅི་གོང་ལ་དེ་ཚོའི་ཐོག་ལ་བཀའ་སློབ་གནང་སོང་། དེ་ཡིན་ཙང་དངོས་གནས་ང་ཚོ་འགན་ཆེན་པོ་ཅིག་ཡོད་རེད་བསམ་གི། འགན་འདི་ལ་དཔག་པའི་ང་ཚོ་སྤྱི་ཚོགས་འདི་ནང་དེ་ཞབས་འདེགས་ཅིག་སྒྲུབ་དགོས་ཀྱི་བསམ་གི། ད་ག་ནང་བཞིན་གཅིག་ད་ཅི་གོང་ལ་གསུངས་སོང་། ང་ཚོ་དངོས་གནས་སོ་སོའི་ལུང་པ་ནི་ཡོད་མ་རེད། མིའི་ལུང་པའི་ནང་སླེབས་བསྡད་ཡོད་རེད། ཨ་ནི་གཅིག་ག་འདྲས་སླེབས་པ་དང་། དེ་ང་ཚོ་རྒྱ་གར་ནང་ལ་ཡ་ག་འདྲས་ཡོང་བ་དང་ག་རེ་དོན་དག་ཡོང་བ་ནི་ངས་ཞུ་གི་མ་རེད། རྣམ་པ་གང་གས་མཁྱེན་མཁྱེན་པ་རེད། དེ་ཡིན་ཙང་རྒྱ་ རྒྱ་གར་ནང་སླེབས་ནས་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་སྒྲིག་འཛུགས་མང་པོ་ཅིག་དབུ་བཙུགས་གནང་། འདི་ནང་དུ་དཔེར་ན་གཞིས་ཆགས་ཡོད་རེད། སློབ་གྲྭ་ཡོད་རེད། ཨ་ནི་ང་ཚོའི་སྤྱི་ཚོགས་དེ་ཡར་རྒྱས་ཕྱིན། འདི་བྱེད་དུས་སྒང་དཔེར་ན་བུད་མེད་ཚོ་ཆ་བཞག་པ་ཡིན་ནའི་སློབ་གྲྭ་བཙུགས་གནང་བ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་བྱས་སློབ་གྲྭ་བཙུགས་གནང་། ད་ག་ནང་བཞིན་ཨ་ཅག་ལགས་དམ་པ་དེ་མི་དངོས་གནས་སྤུ་གུ་མང་པོ་ཅིག་ལ་ཡ་དེ་འདྲས་གསོས་གནང་བྱས། འདིའི་ཐོག་ནས་བསམ་བློ་བཏང་བ་ཡིན་ནའི་བུད་མེད་ཚོ་ལས་འགན་ཏོག་ཙམ་ཆུང་རུ་ཕྱིན་པ་རེད་བསམ་གི། ལས་འགན་ཆུང་རུ་ཕྱིན་བྱས་འདི་བྱེད་དུས་སྒང་དཔེར་ན་ད་དེ་རིང་ཁ་སང་སློབ་གྲྭ་ཁག་མང་པོ་ཅིག་ཡོད་རེད། སློབ་གྲྭ་ཁག་དེ་ཚོའི་ནང་ལ་ནི་སྤུ་གུ་ཆ་བཞག་པ་ཡིན་ན་20000་ཙམ་ཅིག་སློབ་གྲྭ་ཚོའི་ནང་ལ་ཡོད་རེད། ད་དེ་ག་ཙམ་ཅིག་སྤུ་གུ་དེ་ག་ཙམ་ཅིག་སློབ་གྲྭའི་ནང་ལ་ཚུད་བྱས་ད་སློབ་སྦྱོང་ཅིག་རག་འདི་བྱེད་དུས་སྒང་དངོས་གནས་དྲང་གནས་ང་ཚོའི་བུད་མེད་ཚོའི་ད་ག་རེ་ཟེར་དགོས་རེད། ལས་ཀའི་ཐོག་ནས་ཏོག་ཙམ་ཉུང་རུ་ཕྱིན་པ་རེད་བསམ་གི། ག་རེ་ཟེར་ན་སྤུ་གུ་དེ་རྗེས་ལ་ད་བདག་པོ་རྒྱག་གི་མ་རེད། དེ་ཡིན་ཙང་བུད་མེད་མང་པོ་ཅིག་ཚོང་རྒྱག་པ་ལ་ཐད་ཀྱི་ཡོད་རེད། སྤུ་གུ་སློབ་གྲྭ་ཕྱིན་པའི་གཞུག་གུ་དེ་ཨ་ནི་དུས་ཚོད་སྟོང་པ་མང་ང་ལས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་དངོས་གནས་དྲང་གནས་ང་ཚོའི་རྒྱལ་རབས་ནང་ལ་ཡ་དུས་ཚོད་དཔེར་ན་ཐབས་ག་རེ་ཟེར་དགོས་རེད། ད་སྐྱོ་པོ་རབ་དེ་འདྲས་ཅིག་སྐབས་དེ་ད་ང་ཚོས་ཅིག་མ་བྱས་པ་ཡིན་ན་འགྲིག་ཨ་ཡོད་བསམ་གི། བྱས་ཙང་འདིའི་ཐོག་དེ་དངོས་གནས་མི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཕེབས་པ་ནང་བཞིན་ད་རེས་དེ་མི་དེ་འདྲས་སླར་གསོ་འདུག་ག་རེ་ཟེར་དགོས་རེད། བུད་མེད་ཚོགས་པ་ཚུགས་གནང་ཡ་དེ་ཚོ་ཞིག་ད་དངོས་གནས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་གནང་། དེ་འདྲས་ཚོགས་མི་མང་པོ་ཅིག་ཕྱོགས་མཐའ་ཁག་ནས་འདུག་ཕེབས་ཡོད་རེད། དེ་ཡ་ད་རེས་ག་རེ་ཟེར་དགོས་རེད། དེ་ཚོགས་འདུ་ཚོགས་གནང་ཡ་རེད། དེའི་སྐབས་དེ་དཔེར་ན་ཚོགས་འདུ་ཚོགས་གནང་དུས་སྒང་ལ་དངོས་གནས་ཅིག་དེ་ང་ཚོ་གང་ལོག་རུག་རུག་བྱས་བྱས་ནང་གཅིག་ནང་བཞིན་དེ་ནང་དེ་བཀའ་མོལ་གནང་དུས་སྒང་ལ་ག་རེ་ཟེར་དགོས་རེད། སོ་སོའི་སེམས་ནང་ལ་ག་རེ་དྲན་གྱི་ཡོད་ནའི་ཕར་ཚུར་གསུང་ཐུབ་ཡ་གཅིག་བྱས། གཅིག་ཕུ་ཆུང་ངོས་ནས་ཉན་ཐུབ་ཡ་གཉིས་བྱས། ཨ་ནི་དངོས་གནས་དྲང་གནས་དེ་ཚོགས་འདུ་ཡག་པོ་ཅིག་ཚུགས་ན་འགྲིག་ད་ལྟ་ང་ཚོའི་བུད་མེད་ཚོའི་སྒྲིག་གཞི་དག་ཅིག་ད་ལྟ་རྦད་དེ་གཏན་འཁེལ་བ་རབ་ཅིག་ད་ལྟ་བཟོས་གནང་ཡོད་མ་རེད། ད་ཅིག་རོབ་ཚོད་ཅིག་དེའི་རྣམ་པ་ཚོས་གོ་བསྡུར་གནང་བྱས་དེའི་ཧྲ་ཏག་ཏག་ཡག་པོ་ཅིག་ཨ་ནི་དེའི་རྒྱབ་ལོགས་དེ་ཡ་བུད་མེད་གང་ག་ལོག་ག་རེ་ཟེར་དགོས་རེད། གོམ་པ་སྤོས་ཐུབ་ཡ་ཅིག་དེ་ལ་ཡ་ཆ་བཞག་བྱས་རྐང་རབ་དེ་ནི་མི་རྒྱལ་བ་རིན་པོ་ཆེ་ད་བཀའ་སློབ་མང་པོ་ཅིག་གནང་ཡོད་རེད། བཀའ་སློབ་ཀྱི་འོག་ལ་ཡ་ང་ཚོ་འགྲོ་ཡ་དེ་རེད། ཡིན་ནའི་སྒྲིག་གཞི་དེ་མི་གང་ག་ལོག་ལག་ལེན་བཏང་ཐུབ་ཡ་ཅིག་དང་མི་གང་ག་ལོག་དེ་ཡ་དེ་སྒྲིག་གཞི་དེ་སྒྲིག་བཞག་སྒྲིག་གཞི་དེ་ཡག་པོ་ཅིག་འདུག་སྒྲིག་གཞི་དེའི་འོག་དེ་ང་ཚོ་འགྲོ་གི་ཡིན། དེ་གལ་ཆེན་པོ་མེད་འགྲོ་བསམ་གི། སྒྲིག་གཞི་དེ་ཡ་བུད་མེད་ཚང་མའི་ངོས་ནས་ཡིད་ཆེས་སྐྱེ་ཡ་ཅིག་འདི་ད་རེས་གོ་བསྡུར་གནང་བྱས་འདི་ཡག་པོ་ཅིག་གནང་བྱས་ཨ་ནི་དེ་ཚོགས་འདུ་ག་རེ་ཟེར་དགོས་རེད། ད་མི་ཚོགས་འདུ་ཚོགས་ཡ་ལས་རིན་ཆེན་མཁའ་འགྲོ་ལགས་དེ་བ་ཨ་ནི་བུད་མེད་རྡ་རམ་ས་ལ་ཁུལ་ཡོད་པའི་བུད་མེད་ཚོའི་དགོངས་པ་བཞེས་བྱས་མི་ཡར་མར་ཞེ་དྲག་བསྒྱུར་གནང་བ་རེད། ཨ་ནི་དེ་གྲ་སྒྲིག་གནང་ཡ་ད་ཁོ་རང་ཚོ་མི་སྐུ་ལས་ཅེས་མ་འཛེམས་པ་བྱས་ནས་ཨ་ནི་དེ་དངོས་གནས་དྲང་གནས་ཡག་པོ་ཞེ་དྲག་རེད་བསམ་གི། དེ་ཡིན་ཙང་ཨ་ནི་ད་རེས་དེ་ཚོགས་འདུ་དེ་ཡ་དངོས་གནས་ཡག་པོ་ཅིག་ད་ཨ་ནི་ཅིག་མཇུག་མ་ཅིག་ང་ཚོའི་ད་ལྟ་ད་སླར་གསོ་གནང་བ་དེ་དངོས་གནས་ཧྲ་ཐག་ཐག་ཡག་པོ་ཅིག་ཡོང་ཡ་ལ་ཡ་ཨ་ནི་རེ་འདུན་ཞུ་ཡ་ཅིག་ད་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་དེ་ང་ཚོའི་མཛད་རིམ་ནང་ལ་འཁོད་ཡོད་མ་རེད། གང་ཡིན་ཟེར་ན་ལྷ་ལྕམ་ཞོལ་མཁའ་འགྲོ་ལགས་ཁ་སང་དེ་ཚོ་ཚོགས་འདུ་ཞུགས་གནང་ཡ་རེད་དེ། ཡང་དེ་ང་ཚོའི་བུད་མེད་ཚོགས་འདུར་ཞུགས་ཐུབ་ཡོད་མ་ཡོང་དང་། ཡང་བཀའ་སློབ་གནང་སྐབས་དེ་ཡོད་མ་ཡོད་ཀྱི་ཐུགས་གཏན་མ་འཁེལ་ཙང་ང་ཚོ་ཁ་གསལ་ཅིག་ཐོབ་མ་བྱུང་། དེ་འདྲ་སོང་ཙང་མཛད་རིམ་ནང་འཁོད་མེད། ད་ལྟ་འདུག་སྙན་སེང་ཞུ་དུས་ཐུགས་ཁྱད་མི་འདུག་ད་ལྟ་རང་མ་ཞུས་ནས་ང་ཚོ་དགོངས་འཆར་ཞེ་དྲག་གནང་ཡ་ཡོད། དེ་སང་ནང་ལ་ཡ་ང་ཚོ་བུད་མེད་ཚོགས་འདུ་དབུ་ཚུགས་ཡ་གཞི་ནས་སོང་ཙང་ཨ་ནི་རིམ་པས་གནང་གི་ཡིན་ཟེར་བཀའ་གནང་གི། དེ་སོང་ཙང་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་སང་ཉིན་བར་དུ་ལྷ་ལྕམ་ཞོལ་མཁའ་འགྲོ་ལགས་བཀའ་སློབ་དེ་སང་ཉིན་བར་དུ་སྒུག་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དེ་ནས་དེ་དངོས་གནས་བྱས་ན་ད་ལྟ་ང་ཚོའི་ཐུགས་རྗེ་ཆེ་གསུང་བཤད་དེ་ང་ཚོའི་ས་གནས་རྒྱུན་ལས་ཀྱི་དྲུང་ཆེ་ཨ་འབྲུག་ཚང་ཆོས་སྐྱིད་ལགས་གནང་ཡ་ཡིན་ཏེ། མདང་དགོང་གློ་བུར་དུ་ཁོ་རང་ལ་ཡ་ལྡི་ལི་ནས་ཡ་ཏར་ཞིག་གནང་བྱས་ཁོང་སྐུ་མཆེད་ཨ་མི་རི་ཀ་ནས་ཚུར་ཕེབས་ཡོད་ཟེར་འདུག་དེ་འདྲ་སོང་ཙང་ཐུགས་རྗེ་ཆེ་གསུང་བཤད་དེ་ང་ཚོའི་རྒྱུན་ལས་དྲུང་ཆེའི་ཕྱག་རོགས་པད་མ་བདེ་ཆེན་ལགས་གནང་གི་རེད། ད་དེ་རིང་འདི་གར་ཆིབས་བསྒྱུར་གནང་བའི་སྐུ་མགྲོན་གཙོ་བོས་དབུས་པའི་སྐུ་མགྲོན་རྣམ་པ་ལྷན་རྒྱས་དང་། ད་ག་གཞོན་ནུས་དབུས་པའི་དེ་ཟུར་ཉན་ལྷན་རྒྱས། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་བུད་མེད་ཀྱི་འཐུས་མི་ལྷན་རྒྱས། ཨ་ནི་ཚོགས་མི་རྣམ་པ་ལྷན་རྒྱས་ཚང་མ་དེ་རིང་འདིར་ཡ་བའི་ཐུགས་ཁུར་ཆེ་བཞེས་གནང་སྟེ་སྐུ་ངལ་མ་འཛེམས་པར་ང་ཚོའི་མཛད་སྒོ་ཡ་བྱོན་གནང་བ་དེ་ངས་བཞུགས་སྒར་ས་གནས་རྒྱུན་ལས་སྐུ་ཚབ་ཞུས་ནས་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ། ཨ་ནི་ད་ལྟ་མར་གསུང་བཤད་གནང་འདི་གས་པའི་ཞེ་དྲག་བཀའ་དྲིན་ཆེན་པོ། དངོས་གནས་དྲང་གནས་ཕ་མས་སོ་སོའི་སྤུ་གུ་ཡ་བསླབ་བྱ་སྐྱོན་པ་ནང་བཞིན་ད་པའི་ང་ཚོ་མཇུག་མ་མ་འོངས་ཕྱག་ལས་ག་འདྲས་གནང་དགོས་ཀྱི་ཡོད་མེད། ད་ལྟ་ག་འདྲས་བསམ་བློ་འཁྱེར་དགོས་ཀྱི་ཡོད་མེད་དེ་འདྲས་པའི་ཚང་མ་ཕྲ་ཞིང་ཕྲ་བར་བཀའ་གནང་སོང་། བྱས་ཙང་འདི་གས་ཚང་མ་པའི་ཚང་མས་ཡ་སྙིང་བཅངས་གནང་བྱས། ད་ག་རེ་ཟེར་ད་ལྟ་ཚོགས་འདུ་ཚུགས་པ་ཙམ་མིན་པས། ཨ་ནི་དེ་ནས་མར་གྲོལ་ནས་ཉི་མ་ཉི་མས་པའི་བསམ་བློ་བཏང་བྱས་ཅིག་ག་རེ་ཟེར་རེད། ང་ཚོ་དེང་སང་རང་དོན་གྲུང་པོ་དང་ཨ་ནི་པའི་གཞན་དོན་ལྐུགས་པ་རབ་དེ་འདྲས་མེད་པ་ཅིག་ཨ་ནི་པའི་སྤྱི་དོན་ཐོག་ལ་ཡ་པའི་ཚང་མས་ཐུགས་བསམ་བཞེས་བྱས། ཨ་ཉིན་རེ་ཉིན་རེ་དེ་འདྲ་པའི་བཀའ་སློབ་གནང་དེ་གས་སྙིང་བཅངས་གནང་བྱས་ལག་ལེན་བསྟར་ཡོད་ན་འདུག་སེ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ད་རང་སྔ་དྲོའི་མཛད་སྒོ་གྲོལ་བ་ཡིན། ཨ་ནི་ཉིན་གུང་རྒྱབ་ནས་ཁ་སང་འཆར་གཞི་བྱས་པ་ཡིན་ན་ཚོགས་འདུ་དངོས་གཞི་དེ་ཉིན་གུང་རྒྱབ་ནས་ཡིན། ཨ་ནི་ཡིན་ནའི་དེ་རིང་དྲིལ་བསྒྲགས་ལས་ཁུངས་ལ་ཡ་ག་སོ་ཆེད་ལས་གལ་ཆེན་པོ་བྱས་ཡ་ཚོགས་ཁང་དུ་སྒོ་གནང་གི་འདུག་གསུངས་རེད། བྱས་ཙང་ང་ཚོ་དེ་རིང་ཚོགས་འདུ་དངོས་གཞི་དེ་རིང་ཉིན་གུང་ཡོང་མི་འདུག་ཨ་ནི་སང་ཉིན་སྔ་དྲོའི་ཆུ་ཚོད་9་པ་ནས་ཚུགས་ཡ་ཡིན། ད་ཚོགས་འདུ་གྲོལ་བའི་གཞུག་གུ་ཡ་ཕྱོགས་མཐའ་ཁག་ནས་ཕེབས་པའི་འཐུས་མི་དེ་གས་དེ་ཚོ་དེ་བ་ཚོགས་ཁང་ནང་བཞུགས་རོགས་གནང་ཞུ། ཐུགས་རྗེ་ཆེ་གནང་།